ད་ཁ་སང་མཚམས་ལ་ཞུས་པ་ཡིན་ན། ཕལ་ཆེར་འདི་ཡིན་པ་ཡོད། གང་ཕྱིར་ལུང་ལས་ལམ་དེ་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་དེ་རེད་འདུག་གས། དེ་འདྲའི་རེད་ཤག་ད་འདི་ཐེག་ཆེན་བཀའ་སྒྲུབ་ནས་མར་ཡོང་གི་ཡོད་པ་འདྲ། ད་མདོར་ན་སྤྱོད་འཇུག་ཤེས་རབ་ཀྱི་ལེའུ་འདི། ང་རང་ཚོ་ད་10་པ་སྤྱི་བསླབ་ཟེར་དགོས་རེད་པས། ད་ལེའུ་8་པ་ཡན་ཆད་དེ་གཙོ་བོ་ཐོགས་མེད་སྐུ་མཆེད་གཞུང་དང་། ད་དེ་ནས་ཅིག་སྦས་དོན་མངོན་རྟོགས་ཀྱི་རིམ་པ་གཙོ་བོ་བྱས་པའི་མངོན་རྟོགས་རྒྱན་ལ་སོགས་པ་ཐོགས་མེད་སྐུ་མཆེད་གཞུང་ས་སྡེའི་གཞུང་དགོངས་པ་གཙོ་བོ་བྱས་ནས་བྲིས་པ་རེད་པས། ད་ཤེས་རབ་ཀྱི་ལེའུ་འདི་ཉིད་གཙོ་བོ་ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས་ཅིང་སྦས་དེ་ནས་གཙོ་བོ་ཀླུ་སྒྲུབ་ཡབ་སྲས་ཀྱི་ཐུབ་པའི་དགོངས་པ་གཏན་ལ་ཕབ་པ་གཞི་བཞག་བྱས། ཀླུ་སྒྲུབ་ཡབ་སྲས་ཚད་མར་འཛིན་བྱས། དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་འཆད་ཡོང་གི་ཡོད་རེད་པས། དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ང་རང་ཚོ་རྒྱ་གར་གྱི་གྲུབ་མཐའ་སྨྲ་བ་བཞི་ཟེར་གི་རེད་པས། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ངོ་བོ་ཉིད་མེད་པར་སྨྲ་བ། ངོ་བོ་ཉིད་མེད་པར་སྨྲ་བ་དེ་ལ་ཡང་ནང་གསེས་ཀྱི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པའི་རང་རྒྱུད་པ་དང་། དེ་ཞལ་གྱིས་མ་བཞེས་པའི་ད་དབུ་མ་པ་ཐལ་འགྱུར་བ་བྱས་བྱས་གཉིས་ཡོད་རེད་པས། དེའི་ནང་ནས་ད་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་བྱས་འདི་ལྟ་བའི་སྐོར་དུ་ཚོ་བྱས་ཙང་གི་གོང་དུ་ཨ་ནི་ཅིག་དངོས་སྨྲ་བའི་དེ་ནས་ཐལ་འགྱུར་བ་ནང་བཞིན་གྱི་ལྟ་བ་ཅིག་གཏན་ལ་ཕབ་པ་འདོད་ག་ལ། གྲུབ་མཐའ་འོག་མ་ཅིག་འཇིག་རྟེན་ཕལ་པ་དང་། ཨ་ནི་ཅིག་བྱེ་མདོ་གཉིས་དང་སེམས་ཙམ་པ་དང་རང་རྒྱུད་པ་ལ་སོགས་པ་དག་གིས་རྩོད་པའི་རྣམ་གྲངས་མང་པོ་ཅིག་བཀོད་བྱས་བྱས་རྩོད་པ་དེ་ཚོ་ལེགས་པར་བཀག་བྱས་བྱས། མཐར་ཐུག་གི་ད་འདི་སྤྱོད་འཇུག་ཤེས་རབ་ལེའུ་གི་ལྟ་བ་འདྲ་བོ་འདི་དཔལ་ལྡན་དབུ་མ་ཐལ་འགྱུར་བའི་དགོངས་པ་ཇི་ལྟ་བ་བཞིན་དུ་བཀྲལ་གྱི་ཡོད་རེད་པས། ཐལ་འགྱུར་བའི་དགོངས་པ་ཇི་ལྟ་བ་བཞིན་དུ་བཀྲལ་གྱི་ཡོད་རེད། དེའི་ནང་ནས་ཀྱང་ད་གཙོ་བོ་ཐུབ་པའི་དགོངས་པ་ཇི་ལྟ་བ་བཞིན་དུ་རྒྱལ་བ་རང་ཉིད་ཀྱིས་ལུང་བསྟན་པའི་ཨ་ནི་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་ཇི་ལྟར་བཀྲལ་བ་ནང་བཞིན་བྱས་བྱས་དེའི་དགོངས་པ་མཐར་ཐུག་ཐལ་འགྱུར་དེ་བཀྲལ་གྱི་ཡོད་རེད་པས། མཐར་ཐུག་ཐལ་འགྱུར་དེ་བཀྲལ་གྱི་ཡོད་རེད་པ། ད་ང་རང་ཚོ་དབུ་མ་དབུ་མ་ཟེར་མཁན་དེའི་དགོངས་པ་ནི་ང་རང་ཚོ་གཞུང་པོ་ཏི་ལྔ་ཡི་ནང་ལས་འཇུག་པ་རྩ་འགྲེལ། རྩ་འཇུག་དེ་ནས་རྩ་ཤེ་ཊིཀ་ཆེན་ལ་སོགས་པའི་ད་དབུ་མའི་དགོངས་པ་དེ་ཡང་གཙོ་བོ་མཐར་ཐུག་དེ་ལ་ཐལ་འགྱུར་དེ་བཀྲལ་གྱི་ཡོད་རེད་པས། དེ་དང་གནད་གཅིག་རེད་པས། དེ་དང་གནད་གཅིག་རེད་པ། དེ་དང་གནད་གཅིག་གི་སྒོ་ནས་གཙོ་བོ་ཐལ་འགྱུར་དེ་བཀྲལ་གྱི་ཡོད་རེད། ད་ཐལ་འགྱུར་དེ་བཀྲལ་བ་ཡོང་དུས་ཁ་ལ་འདི་ལ་ད་ཅིག་ད་སྲིད་པ་ལས་གྲོལ་བར་བྱེད་པ་ལ་འཁོར་བ་ལས་གྲོལ་བར་བྱེད་པ་ལ་གྲོལ་བྱེད་ལམ་གཙོ་བོ་དེ་ད་ག་རེ་རེད་བྱས་བྱས། ད་ངོས་བཟུང་དུས་ཁ་ལ་སྲིད་པ་ལས་གྲོལ་བའི་ལམ་གཙོ་བོ་དེ་ལ་བྱམས་སོགས་སྨུག་དང་འགལ་མེད་ཕྱིར་ཟེར་དུས་བྱམས་པ་སྙིང་རྗེ་ཚད་མེད་བཞི་ལ་སོགས་པའི་ལམ་དེ་ཚོ་རྩ་བ་ནས་སྲིད་པ་སྤོང་བའི་ཐབས་ལམ་ཉག་གཅིག་དེ་མ་རེད་ཟེར་བས། དེ་ཙམ་གྱིས་ཐར་པ་འཁོར་བའི་རྩ་བ་དེ་སྤོང་ཐུབ་ཀྱི་མ་རེད། འཁོར་བའི་རྩ་བ་དེ་དང་འཛིན་སྟངས་དངོས་འགལ་དུ་ཞུགས་པའི་དེ་འདྲའི་གི་དེ་ནི་སྙིང་པོ་ཅིག་མ་རེད་ཟེར། མ་རེད་ཟེར། ད་ན་དེ་གང་གིས་སྤོང་ཐུབ་ཀྱི་རེད་ཟེར་ན་ཐུན་མོང་བའི་གཞུང་ནས་བཤད་པའི་མངོན་པ་གོང་འོག་དང་། ས་སྡེ་ལ་སོགས་པ་ཐོགས་མེད་སྐུ་མཆེད་གཞུང་དང་། འདི་འདྲས་ནས་བཤད་པའི་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་འདྲ་བོ་དེ་འདྲས་དང་། ཨ་ནི་གཉིས་སྟོང་གཟུང་འཛིན་རྫས་གཞན་སྟོང་པའི་གཉིས་སྟོང་སྟོང་ཉིད་ཟེར་མཁན་འདྲ་བོ་དེ་ཚོ་དེ་འདྲ་བོ་བདག་མེད་རགས་པ། བདག་མེད་དེ་ཚོ་བསྒོམས་པ་ལ་བརྟེན་ནས་ཡང་དེ་ལྟ་བུ་ད་འཁོར་བའི་རྩ་བ་དེ་སྤོང་ཐུབ་ཀྱི་རེད་པས། དེ་འདྲའི་བདག་མེད་རྟོགས་པའི་ཤེས་རབ་དེ་ཡང་བདག་མེད་རགས་པ་ཟེར་ན་འདྲ་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་དང་། རྟག་གཅིག་རང་དབང་ཅན་གྱིས་སྟོང་པ་དང་ཨ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་ཚོ། ཨ་ནི་བདག་འཛིན་དེ་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པ་གཅིག་དང་། བདག་འཛིན་དེ་ཡི་གཉེན་པོ་སྟོབས་དང་ལྡན་པ་ཅིག་རེད་པས་ཟེར་ན། དེ་དག་གིས་ཀྱང་ཉོན་མོངས་པ་མངོན་གྱུར་བ་རེ་ཞིག་རེ་ཞིག་འགོག་ནུས་ཀྱི་རེད་མ་གཏོགས་ཅི་ལ་ཉོན་མོངས་པ་གཏན་ནས་སྤོང་བ་དེ་བྱེད་ཐུབ་ཀྱི་མ་རེད། དེ་དག་དེ་ལྟ་བུ། མངོན་པ་གོང་འོག་ནས་བཤད་པའི་བདག་མེད་དེ་ཙམ་ཞིག་རྟོགས་པས་བདག་འཛིན་ལ། འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་ལ་ཅི་ཡང་གནོད་ཀྱི་མ་རེད། དེ་འཛིན་སྟངས་ཀྱི་ཡུལ་འདྲ་བོ་ཞེན་ཡུལ་འདྲ་བོ་དེ་ལ་རིགས་པས་སུན་འབྱིན་བྱེད་ཐུབ་ཀྱི་མ་རེད། གནོད་སྐྱེལ་ཐུབ་ཀྱི་མ་རེད། ཅུང་ཟད་ཅུང་ཟད་ཆགས་སྡང་མངོན་གྱུར་རགས་པ་ཅུང་ཟད་ཅུང་ཟད་མགོ་གནོན་ཐུབ་ཀྱི་རེད་མ་གཏོགས་ཅིག་ལ་རྩ་བ་ནས་སྤོང་བར་བྱེད་པ་ལ། འཁོར་བའི་རྩ་བ་བདག་འཛིན་མ་རིག་པ་ཡིན་ཙང་བདག་འཛིན་མ་རིག་པ་དེ་དང་འཛིན་སྟངས་དངོས་འགལ་དུ་ཞུགས་ནས་དེའི་ཞེན་ཡུལ་ལ། ད་ཞེན་ཡུལ་མེད་པར་རྟོགས་པའི་བློ་ཞིག་གིས་མ་གཏོགས་པའི་གཞན་ད་རྩ་ནས་སྤོང་ཐུབ་ཀྱི་མ་རེད་བྱས་བྱས། དེ་ཙང་ཀ་ཐམས་ཅད་མཁྱེན་པ་ཙམ་མ་གཏོགས་མ་ཟད་ཐར་པ་ཙམ་ཐོབ་པ་ལ་ཡང་ངེས་པར་དུ་ད་ལུགས་འདི་ནས་བཤད་པའི་རང་བཞིན་མེད་པར་རྟོགས་པའི་ལྟ་བ་ཟེར་མཁན་འདི། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་རྟོགས་པའི་ལྟ་བ་ཟེར་མཁན་འདི་མེད་པ་ལ། ད་ལམ་གཞན་ཅི་ཙམ་གོམས་ན་ཡང་ད་སྲིད་པ་ལས་གྲོལ་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་པས། སྲིད་པ་ལས་གྲོལ་ཐུབ་ཀྱི་མ་རེད། དེ་རྩ་དོན་གཅིག་རེད། དེ་རྩ་དོན་འདྲ་པོ་གཅིག་རེད། རང་རྒྱུད་པའི་ལུགས་འདྲ་བོ་དེ་འདྲས་ཆ་བཞག་པ་ཡིན་ན་ཡང་ཅིག་རང་རྒྱུད་པའི་ཁོ་རང་གཞུང་ནས་བཤད་པའི་བདག་མེད་དེ་མ་རྟོགས་ན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་འདྲ་བོ་དེ་འདྲས་དང་། གཟུགས་ཕྱི་རོལ་དོན་འཛིན་གཉིས་སྟོང་འདྲ་བོ་དེ་འདྲས་རྟོགས་སོང་ན། ཨ་ནི་ཅིག་ཐར་པ་ཐོབ་ཐུབ་ཀྱི་རེད། ཐམས་ཅད་མཁྱེན་པ་ཐོབ་མ་ཐུབ་ན་ཐར་པ་ཐོབ་ཐུབ་ཀྱི་རེད། དེ་འདྲས་གསུང་གི་ཡོད་རེད་པས། དེ་འདྲས་གསུང་གི་ཡོད་རེད་པ། ད་ཡིན་ན་ལུགས་འདི་ལ་ཨ་ནི་སྲིད་པའི་རྩ་བ་དེ་བདག་འཛིན་མ་རིག་པ་གཏི་མུག་བདག་འཛིན་མ་རིག་པ་ཁོ་རང་རེད་མ་གཏོགས་གཞན་སྲིད་པའི་རྩ་བ་ལ་མི་འདྲ་བ་དེ་འདྲས་ཡོད་མ་རེད། འཁོར་རྩ་དེ་འཁོར་བའི་རྩ་བ་དེ་བདག་འཛིན་མ་རིག་པ་ཡིན་ཙང་། ད་དེ་གཏན་ནས་ལྡོག་པར་བྱེད་པ་ལ། དེའི་ད་འཛིན་སྟངས་དངོས་འགལ་དུ་ཞུགས་པའི་གཉེན་པོ་སྟོབས་དང་ལྡན་པ་ཅིག་དེ་ཞེན་ཡུལ་ལ་ཨ་ནི་རིགས་པས་སུན་ཕྱུང་བའི་ཞེན་ཡུལ་འགོག་ནུས་ཀྱི་རིགས་པ་ཅིག་མེད་ན། ཨ་ནི་འདི་ཐམས་ཅད་མཁྱེན་པ་ལྟ་ཞོག་ཐར་པ་ཙམ་ཡང་ཐོབ་ཐུབ་ཀྱི་མ་རེད་ཅེས་བྱས། ད་དེ་གཙོ་བོ་རྩ་དོན་བྱས་བྱས་དེ་གསུངས་ཡོང་བ་རེད། དེ་ཡིན་ཙང་ད། ད་དེ་གྲུབ་པ་ལ་དང་པོ་དཔེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉིད་སྲིད་པ་ལས་གྲོལ་བའི་གྲོལ་བྱེད་ཀྱི་ལམ་དུ་གྲུབ་པ། མི་གནས་པའི་མྱང་འདས་སྒྲུབ་བྱེད་ཀྱི་ལམ་དུ་གྲུབ་པ། དེ་གྲུབ་ན་ཨ་ནི་འགྲོ་བ་དོན་གཉེར་གྱི་སྟོང་ཉིད་རྟོགས་རིགས་པ་གདམས་པ་བྱས་བྱས་རྩ་བའི་ས་བཅད་འདྲ་པོ་གསུམ་གྱི་ཐོག་ནས་ཐུགས་སུ་ཡོང་གི་ཡོད་པ་འདྲ། དང་པོ་དེ་ལ་གཉིས་འདྲ་པོ་བྱས་ནས་ད་གཙོ། ཐེག་ཆེན་གྱི་བཀའ་ཟེར་མཁན་འདི། ཐེག་པ་ཆེན་པོ། ཐེག་པ་ཆེན་པོ་བཀའ་ཟེར་མཁན་འདི། དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད་ཟེར། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཟེར་མཁན་འདྲ་པོ་དེ་འདྲས། དུས་གསུམ་གྱི་སངས་རྒྱས་དང་ཉན་ཐོས་ཐམས་ཅད་ཀྱང་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབས་ནས་ཨ་ནི་ཐར་པ་ཐོབ་པ་རེད། ཐམས་ཅད་མཁྱེན་པ་ཐོབ་པ་རེད་ཟེར་མཁན་ཞིག་དེ་འདྲས་ཀྱི་མདོ་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ལུང་གིས་གྲུབ་དགོས་ཀྱི་ཡོད་རེད། འོ་དེ་བྱས་བྱས་སྐབས་འདི་གཙོ་བོ་ཐེག་ཆེན་སངས་རྒྱས་ཀྱི་བཀར་ལུང་གིས་གྲུབ་པ་དང་རིགས་པས་གྲུབ་པ་གཉིས་ཡོད་པའི་ནང་ནས་དང་པོ་ཐེག་ཆེན་སངས་རྒྱས་ཀྱི་བཀར་ལུང་གིས་གྲུབ་པ་དེ་རེད། གང་ཕྱིར་ལུང་ལས་ལམ་དེ་ནི། མེད་པར་བྱང་ཆུབ་མེད་པར་གསུངས། རྒྱུ་མཚན་གང་གི་ཕྱིར་ན་ཟེར་དུས་ག་ལ། ཐམས་ཅད་མཁྱེན་པ་མ་ཟད་ཐར་པ་ཙམ་ཐོབ་པ་ལ་སྟོང་ཉིད་ངེས་པར་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཏེ། ལུང་འདི་ནས་བཤད་པའི་ལྟ་བ་ཕྲ་མོ་འདི། གནས་ལུགས་མཐར་ཐུག་འདི་མ་རྟོགས་བར་དུ་ལ། ཐར་པ་ཐོབ་རྒྱུ་མེད་པའི་རྒྱུ་མཚན་ག་པར་ཐུག་ཏུ་ཡོད་རེད་ཟེར་ན། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ལས་གསུངས་པ་རེད། ཐེག་ཆེན་གྱི་ལུང་ལས། ཐེག་པ་ཆེན་པོའི་ལུང་ལས་གསུངས་པ་རེད་ཟེར་གྱི་རེད། ཐེག་པ་ཆེན་པོའི་ལུང་ལས་གསུངས་ཡོད་པ་ཡིན་ན་ཐེག་པ་ཆེན་པོའི་ལུང་ལས་ག་འདྲས་ཞིག་གསུངས་པ་རེད། ལུང་ག་ནས་གསུངས་པ་རེད་ཟེར་ན་ད། མདོ་སྟོང་ཕྲག་བརྒྱད་པ་ཟེར་མཁན་དེ་ལས། དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད་ཟེར། དངོས་པོ་འདུ་ཤེས་ཅན་ཟེར་ན། ཕྱི་ནང་གི་དངོས་པོ་ག་འདྲ་ཡིན་ན་བདག་དང་བདག་གི་བ་ལ་སོགས་པ་ག་རེ་ཡིན་ན་བདེན་པར་མཚན་མར་འཛིན་བྱས་བྱས། ངོ་བོ་ཉིད་དུ་འཛིན་པའམ་བདེན་པར་འཛིན་ན། བདེན་པར་ཞེན་ན། དེ་ནི་ལམ་དེ་ལ་ཐར་པ་ཡོད་མ་རེད། བྱས་ཙང་ཀ་དེ་བདེན་པ་མེད་པ་མ་རྟོགས་བར་དུ་ལ་ཨ་ནི་ཐར་པ་ཐོབ་རྒྱུ་མེད་པ་དེ་གསུངས་པ་རེད། གང་ཕྱིར་ལུང་ལས་ལམ་དེ་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་དུས། དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད། ཉན་ཐོས་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསླབ་པར་བྱའོ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས། ཉན་ཐོས་ས་ལ་འདོད་པས་ཀྱང་ཉན་ཐོས་ཐོབ། ཉན་ཐོས་དགྲ་བཅོམ་པའི་འབྲས་བུ། རང་རྒྱལ་དགྲ་བཅོམ་པའི་འབྲས་བུ། ཐེག་པ་དམན་པའི་དགྲ་བཅོམ་པའི་འབྲས་བུ་དོན་དུ་ཐོབ་པར་བྱེད་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ངེས་པར་དུ་བསླབ་དགོས་ཀྱི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་མེད་པ་ལ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པར་ངེས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་མེད་པ་ལ་ད་ལམ་གང་ཡང་ལམ་ག་འདྲ་ཅིག་བསྒོམ་པ་ཡིན་ན་ཡང་ད་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་མཁན་ཅིག་ད་དོན་དག་དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད། ཉན་ཐོས་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། དེ་ག་བ་སོང་འདས་པ་དང་མ་འོངས་པ་དང་ད་ལྟ་དང་དུས་གསུམ་པའི་སངས་རྒྱས་དང་ཉན་ཐོས་དང་། བྱང་ཆུབ་སེམས་དཔའ་དེ་ནི་ཐམས་ཅད་ཀྱིས་ཤེར་ཕྱིན་འདི་ལ་བརྟེན་ནས་ཨ་ནི་སངས་རྒྱས་པ་རེད་གསུང་གི་ཡོད་པ་རེད། འོ་དེ་གྲུབ་པར་བྱས་ཙང་ཀ་མདོ་ལས་དེ་འདྲས་གསུངས་བཞག་བྱས་བྱས་དོན་དག་དེ་མདོ་ལས་དེ་འདྲས་གསུང་གི་འདུག་བྱས་བྱས་མདོའི་གཙོ་བོ་དེ་རེད། ད་དེ་གཙོ་བོ་དེ། ཐམས་ཅད་དེ་ནི་ཐར་པ་ཐོབ་པ་ལ་ངེས་པར་དུ་སྟོང་ཉིད་རྟོགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་མདོ་ལས་དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད་པར་གསུངས་བཞག་ཉན་ཐོས་དང་རང་སངས་རྒྱས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལོག་གི་འདས་པ་དང་མ་འོངས་པ་དང་ད་ལྟ་བ་དུས་གསུམ་དུ་བཞུགས་པའི་དེ་དག་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་འབའ་ཞིག་ལ་བསླབ་དགོས་པར་གསུངས་འདུག་འདི་ལ་བསླབས་ནས་ཨ་ནི། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡིན་པ་དེ་གསུངས་འདུག་ཟེར། ད་དོན་དག་དེ་གསུངས་འདུག་ཟེར་བ་དེ་འདྲ་དེ་གང་ཕྱིར་ལུང་ནི་རྒྱུ་མཚན་གང་གི་ཕྱིར་ན་ཟེར། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་གང་གི་ཕྱིར་ན་ཟེར། ལུང་ལས་ཟེར་དུས་ཐེག་པ་ཆེན་པོའི་ལུང་ལས་ཟེར། མདོ་སྟོང་ཕྲག་བརྒྱད་པ་ལ་སོགས་པ་ཐེག་པ་ཆེན་པོའི་ལུང་ལས། ལམ་འདི་ནི་ཟེར་དུས། རང་བཞིན་མེད་པར་རྟོགས་པའི་ལམ་འདི་ནས་ཆོས་ཐམས་ཅད་རང་བཞིན་མེད་པ། རང་གི་ངོ་བོ་མ་གྲུབ་པ། ཆོས་རང་གི་གནས་ལུགས་མཐར་ཐུག་འདྲ་བ་རང་བཞིན་གྱིས་མ་གྲུབ་པ་འདི། འདི་རྟོགས་པའི་ལམ་འདི་ནི་མེད་པར། ཨ་ནི་བྱང་ཆུབ་གསུམ་པོ་གང་ཡང་ཐོབ་ཀྱི་མེད་པར་གསུངས་འདུག་ཟེར། སངས་རྒྱས་ཀྱི་གོ་འཕང་ལྟ་ཞོག་ཐ་ན་ཉན་ཐོས་ཀྱི་གོ་འཕང་ཙམ་ཞིག་ཡང་། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཙམ་ཞིག་ཡང་ད་ནི་ཐོབ་རྒྱུ་མེད་པར་གསུངས་པ་རེད་ཟེར། མེད་པར་བྱང་ཆུབ་མེད་པར་གསུངས། གང་ཕྱིར་ལུང་ནི། གང་ཕྱིར་ཟེར་དུས། ཐེག་པ་གསུམ་ཆར་གྱི་གང་ཟག་གིས་སྟོང་ཉིད་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། ད་ང་རང་ཚོ་དུས་རྒྱུན། ད་ཁྱེད་རྣམ་པ་ཕལ་ཆེར་དབུ་མ་ལ་ཕལ་ཆེར་སླེབས་འགྲོ་གི་ཡོད་རེད་པ། ཕལ་ཆེར་འདྲ་པོ་ཡིན་པ་ཡིན་ན། ཕལ་ཆེར་སྐབས་འདྲ་པོ་ཡིན་ན་ཨ་ནི་ཅིག་སྟོང་ཉིད་མ་རྟོགས་པའི་ཨ་ནི་ཅིག་ཐེག་ཆེན་ཆ་བཞག་ན། སྟོང་ཉིད་རྟོགས་པ་དང་མ་རྟོགས་པ་གཉིས་ཡོད་རེད། ཉན་ཐོས་དེ་བས་ཀྱང་། ཨ་ནི་རིགས་ངེས་དེ་ཚོ་ལ་སྟོང་ཉིད་མ་རྟོགས་རང་དགོས་ཀྱི་ཡོད་རེད། རེད་པས། དང་པོ་ཉིད་ནས་རིགས་ངེས་པའི་ཉན་རང་གི་སྟོང་ཉིད་མ་རྟོགས་དགོས་ཀྱི་ཡོད་རེད། ད་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་འདྲ་པོ་དང་། རྟག་གཅིག་རང་དབང་ཅན་སྟོང་པ་དང་། གཟུང་འཛིན་རྫས་གཞན་སྟོང་པ་འདྲ་པོ་དེ་འདྲའི་རྟོགས་པ་ཡོད་རེད་དེ། ད། དགག་བྱ་བདེན་གྲུབ་བཀག་པའི་སྟོང་ཉིད་འདི་དང་པོ་ཉིད་ནས་རིགས་ངེས་པའི་ཉན་རང་རྟོགས་པ་མེད་ཟེར་གྱི་རེད་པ། དང་པོ་ཉིད་ནས་རིགས་ངེས་པའི་ཉན་རང་དེ་རྟོགས་པ་ཡོད་མ་རེད། ཉན་རང་དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱ་བ་ལ་དེ་རྟོགས་དགོས་ཀྱི་མ་རེད་གསུང་གི་རེད་པ། དེ་གསུང་གི་རེད། ད་ལུགས་འདི་ལ་ཨ་ནི་སངས་རྒྱས་ཙམ་མ་ཟད། ཐེག་པ་ཆེན་པོ་མ་ཟད་ཉན་རང་གཉིས་ཀྱིས་ཀྱང་ད་ངེས་པར་དུ་སྟོང་ཉིད་རྟོགས་དགོས་ཀྱི་རེད། སྟོང་ཉིད་མ་རྟོགས་པར་ད་ཐེག་པ་གང་གི་ཡང་སྦྱོར་ལམ་ཡན་ཆད་འགྲུལ་ཐུབ་པ་ཡོད་མ་རེད། ད་དེ་སྦྱོར་ལམ་གྲོལ་ནས་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་སྤྱིར་བཏང་ཐོབ་དགོས་ཀྱི་རེད་ད། སྦྱོར་ལམ་བཟོད་ནས་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་དགོས་ཀྱི་རེད། ཨ་ནི་ཐེག་པ་གསུམ་གང་གི་འཕགས་ལམ་ཐོབ་པ་ལ་ཡང་ངེས་པར་དུ་སྟོང་ཉིད་རྟོགས་དགོས་ཀྱི་རེད་ཞེས་བྱས། འོ་དེ་ཡིན་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཐེག་པ་ཆེན་པོའི་གཞུང་ལས། མདོ་སྟོང་ཕྲག་བརྒྱད་པ་དེ་ཚོ་ལས། ཉན་ཐོས་ས་ལ་སློབ་པར་འདོད་པས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སློབ་པར་བྱ་བ་དེ་བཞིན་དུ། ཉན་རང་རྒྱལ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་འདས་པ་དང་མ་འོངས་པ་དང་ད་ལྟར་བཞུགས་པའི་དེ་དག་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་དག་ལ་བསླབ་པར་བྱའོ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསླབ་པར་བྱ་དགོས་གསུངས་ཡོད་རེད་ཟེར། དེ་ལྟར་ལམ་དེ་མེད་པ་ལ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསླབ་པའི་ལམ་དེ་མེད་པ་ལ་བྱང་ཆུབ་གསུམ་པོ་གང་ཡང་ཐོབ་རྒྱུ་མེད་པར་གསུངས་ཡོད་རེད་ཅེས་བྱས། འོ་འདི་ཚིག་གི་དོན་དེ་དེ་རེད་ད། གང་ཕྱིར་ལུང་ལས་ལམ་འདི་ནི། གང་ཕྱིར་རྒྱུ་མཚན་གང་གི་ཕྱིར་ན། ལུང་ལས་ཟེར་དུས་ཐེག་པ་ཆེན་པོ་ལུང་ལས། ལམ་འདི་ནི་ཟེར་དུས་ག་ལ་རང་བཞིན་མེད་པར་རྟོགས་པའི་ལམ་འདི་ནི་མེད་པར། ཨ་ནི་བྱང་ཆུབ་གསུམ་པོ་གང་ཡང་། ཐེག་ཆེན་བྱང་ཆུབ་ལྟ་ཞོག་ཐེག་པ་དམན་པའི་བྱང་ཆུབ་ཡིན་ན་ཡང་བྱང་ཆུབ་གསུམ་པོ་གང་ཡང་ཨ་ནི་ཐོབ་རྒྱུ་མེད་པར་གསུངས་ཡོད་རེད་ཞེས་པ་རེད། འོ་དེ་ཐུགས་སུ་ཐོན། ད་འདི་ལ་རྩོད་པ་ཡོང་གི་བ་རེད། ཐེག་པ་ཆེན་པོ་ཁྱེད་རང་གི་ལུང་དྲངས་མ་དྲངས་ག་ཡོད་མ་རེད། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་པ་ཟེར། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ང་ཁས་ལེན་གི་མ་རེད། ཉན་ཐོས་བྱེ་བ་སྡེ་པ་18་ལ་སོགས་པ་འདི་ནི། ཉན་ཐོས་སྡེ་པ་དག་གིས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀར་ཁས་མི་ལེན་པ་ཡིན་ཙང་། ཁྱེད་རང་དེ་སངས་རྒྱས་ཀྱིས་གསུངས་བཞག་མདོ་ལས་གསུངས་བཞག་ལུང་ནས་ཐེག་པ་ཆེན་པོ་ལུང་ནས་གསུངས་བཞག་བྱས་བྱས་ལུང་རྒྱུ་མཚན་དུ་དྲངས་ན་ཕན་ཐོགས་ཀྱི་མ་རེད་པ། དེ་ལུང་དེ་ཚད་མ་ཡིན་པ་ངས་ཁས་ལེན་གྱི་མ་རེད་པ། ང་རང་ཚོ་ཕྱི་ནང་ཐུན་མོང་མཐུན་གྲུབ་མ་རེད་པ་ཟེར་གྱི་རེད། མཐུན་སྣང་དུ་གྲུབ་བསྡད་པ་དེ་འདྲ་མ་རེད་པ། བྱས་ཙང་ཀ་ཐེག་ཆེན་བཀའ་ལུང་དྲངས་ནས་ག་རེ་བྱེད་དགོས་རེད་བྱས་བྱས་དོན་དག་དེ་ཟེར་གྱི་རེད། དེ་ཙང་གལ་ཏེ་ཐེག་ཆེན་མ་གྲུབ་ན་ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་ངེས་ལ་གྲུབ་ཡོད་མ་རེད་དེ། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ག་འདྲས་སུ་སྒྲུབ་ཀྱི་ཡིན་པ། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་ཁྱེད་རང་རྒྱུ་མཚན་ག་རེས་སྒྲུབ་ཀྱི་ཡིན་པ། དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ། ད་ང་རང་ཚོ་འདི་འདྲས་ཅིག་བསམ་བློ་འདི་འདྲས་ཞིག་བཏང་དགོས་ཀྱི་རེད་བ། ད་ཅིག་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས། ཨ་ནི་ཆོས་གསུང་དུས་ག་ལ། ད་ཅིག་ཐུན་མོང་ཡོངས་གྲགས་ལ་ཨ་ནི་ཅིག་ཐེག་པ་དམན་པའི་སྡེ་སྣོད་དེ་ཚོ། ཐེག་པ་དམན་པའི་སྡེ་སྣོད་དེ་ཚོ། ཨ་ནི་གསུངས་ཡོད་རེད། ཐེག་པ་དམན་པའི་སྡེ་སྣོད་དེ་ཚོ་ཡོངས་གྲགས་ལ་བདེན་བཞིའི་ཆོས་འཁོར་བདེན་བཞི་ལས་བརྩམས་པའི་རྟེན་འབྲེལ་དང་མདོ་མཛོད་ཕུང་པོ་ཁམས་སྐྱེ་མཆེད་ལ་སོགས་པའི་ད་ཐེག་དམན་གྱི་ཆོས་དེ་ཚོ། ཐེག་པ་ཐུན་མོང་བའི་ཆོས་དེ་ཚོ་ཡོངས་གྲགས་ལ་ཐུགས་སུ་གསུངས་བཞག་པ་རེད། ཡོངས་གྲགས་ལ་གསུངས་བཞག་པ་རེད། བཀའ་བསྡུ་བ་པོ་ཨ་ནི་ཅིག་འོད་སྲུང་ཆེན་པོ་དང་ཉེ་བར་འཁོར་དང་ཤཱ་རིའི་བུ་ལ་སོགས་པའི་ཨ་ནི་ཉན་ཐོས་དག་གིས་བསྡུས་པ་རེད། གསུང་ས་དེ་ཡང་ཁོ་དེ་ནས་ལྔ་སྡེ་ལ་སོགས་པའི་འགྲོ་བ་ཨ་ནི་ཐུན་མོང་གི་འགྲོ་བ་གདུལ་བྱ་ཕལ་པ་ལ། ཕལ་པ་ཟེར་གྱི་ན་ནི་ཐུན་མོང་གི་གདུལ་བྱ་ལ་གསུངས་བཞག་པ་རེད། དེ་ཡོངས་གྲགས་རེད། ད་ཡིན་ན་ཐེག་པ་ཆེན་པོ་འདི་ཚོ་ཐེག་པ་ཆེན་པོ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་བ་འདི་འགྲོ་འདུག་ད་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་སོགས་པ། དེ་དང་དེས་མ་ཟད་ཨ་ནི་ཅིག་སྔགས་གཞུང་འདི་ཚོ། རྒྱུད་སྡེའི་གཞུང་འདི་ཚོ་དང་། འོ་འདི་ཚོའི་གྲས་འདི་ཚོ་ཨ་ནི་ཡོངས་གྲགས་ཐུན་མོང་དུ་རྒྱ་གར་ལ་གསུང་ས་མ་རག་པ་འདྲ་ཞིག་རེད་བས། རྒྱ་གར་ལ་ཡོངས་གྲགས་གསུང་ས་མ་རག་པ་འདྲ་ཞིག་ཡིན་པ་རེད། ཐུན་མོང་ཡོངས་གྲགས་ལ་གསུངས་མེད་པ་རེད། ད་དེ་གསུང་སའི་གདུལ་བྱ་འདྲ་པོ་སྣོད་འདྲ་པོ་དེ་ད་དེའི་དུས་ལ་ཨ་ནི། གཅིག་ནས་རྒྱ་གར་དེ་དེ་དུས་དེ་ནས་ཅིག་ཆོས་ལུགས་གཞན་གྱི་དབང་བསྒྱུར་བྱེད་པའི་དུས་རེད་ལ། ཨ་ནི་ཅིག་དེ་འདྲའི་གི་ཐེག་པ་ཆེན་པོ་སྣོད་དུ་རུང་བའི་གདུལ་བྱ་ཐུན་མོང་ཡོངས་གྲགས་ལ་དེ་ཙམ་མེད་པ་རེད། དེ་ཙམ་ཐུན་མོང་ཡོངས་གྲགས་ཀྱི་ངོས་ལ་དེ་འདྲ་གསུངས་ཡོད་མ་རེད་པས། ཐེག་པ་ཆེན་པོ་འདྲ་པོ་དེ་འདྲ་མེད་དུས་ག་ལ་ད་ཕལ་ཆེ་བ་ཐེག་པ་ཆེན་པོ་ཟེར་མཁན་དེ་ཕྱིས་སུ་དེང་སང་ལ་ཟེར་མཁན་མང་པོ་ཡོད་རེད་པས། ཐེག་པ་ཆེན་པོ་ཟེར་མཁན་འདྲ་པོ་གསང་སྔགས་ཟེར་མཁན་འདྲ་པོ་སངས་རྒྱས་དགོངས་པ་མྱ་ངན་ལས་འདས་པའི་རྗེས་སུ་རྗེས་འཇུག་དག་གིས་ཨ་ནི་རིམ་པས་རིམ་པས་རིམ་པས་བྱས་བྱས་འདུག་ཐེག་པ་ཆེན་པོ་ཟེར་མཁན་ཅིག་དང་ཨ་ནི་གྲུབ་ཐོབ་དག་གིས་ཨ་ནི་རིམ་པས་རིམ་པས་གསང་སྔགས་ཟེར་མཁན་དེ་འདུག་བྱུང་བ་རེད་མ་གཏོགས་ཅིག་ལ་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་མ་རེད་བྱས་བྱས་ད་དེང་སང་གསུང་མཁན་མང་པོ་ཡོད་རེད་པས། ལྷག་པར་དུ་ལོ་རྒྱུས་སྨྲ་བ་དག་གིས་ཨ་ནི་ལོ་རྒྱུས་སྒོ་ནས་བཤད་ཡོང་དུས་ག་ལ་ད་ཅིག་དཔེར་ན་རྟེན་འབྱུང་མངོན་རྟོགས་རྒྱན་རྗེ་བཙུན་བྱམས་པས་གསུངས་པ་མ་རེད་ཟེར་མཁན་འདྲ་པོ་དེ་འདྲ་རྗེ་བཙུན་བྱམས་པ་ཟེར་མཁན་ཅིག་བྱུང་མི་འདུག་ཟེར་མཁན་འདྲ་པོ། ད་ཁོ་ལོ་རྒྱུས་ཟེར་མཁན་དེ་ཅིག་དངོས་ར་འདྲ་པོ་སྤྲད་དགོས་དུས་ག་ལ་ཨ་ནི་ལྷ་ལ་བརྒྱུད་པ་རེད་ཀླུ་ལ་བརྒྱུད་པ་རེད་ཟེར་མཁན་དེ་ཚོ་ཐུན་མོང་ཡོངས་གྲགས་སྣང་ངོ་དང་འགལ་ཚར་བ་རེད་བ། སྤྱོད་ཡུལ་ལས་འདས་ཚར་བ་རེད་བ། ཨ་ནི་ཀླུ་ལས་བྱུང་བ་རེད་ལྷ་ལས་བྱུང་བ་རེད་ཅིག་ཅིག་ཅིག་ལས་བྱུང་བ་རེད་ཟེར་མཁན་འདྲ་པོ་དེ་ཚོ་དང་ཨ་ནི་ཅིག་དེ་ཚོའི་གྲས་དེ་ཚོ་ཐུན་མོང་ཡོངས་གྲགས་གསུངས་བཞག་པ་མེད་དུས་ག་ལ་ཨ་ནི་ཅིག་དངོས་པོ་དཔང་རྟགས་དང་ཡི་གེ་དང་ཅིག་དེ་འདྲས། གང་ཡང་དཔང་རྟགས་འདྲ་པོ་བྱེད་རྒྱུ་ཡོད་མ་རེད་པས། བྱེད་རྒྱུ་ཡོད་མ་རེད་པ། ད་ཀླུ་ལས་བྱུང་བ་རེད་ཟེར་མཁན་འདྲ་པོ་དེ་འདྲས་དང་ལྷ་ལས་བྱུང་བ་རེད་ཟེར་མཁན་འདྲ་པོ་དེ་འདྲས་དང་ད་དེ་འདྲས་མང་པོ་གྲས་དེ་ཚོ་ལ་སྤྱིར་བཏང་དངོས་དཔང་འདྲ་པོ་བྱེད་ཡ་མེད་དུས་ག་ལ་ལོ་རྒྱུས་ཀྱི་ར་སྤྲོད་འདྲ་པོ་བྱེད་ས་ད་མེད་སོང་བ་རེད་པས། ལོ་རྒྱུས་ར་སྤྲོད་འདྲ་པོ་བྱེད་ས་མེད་སོང་བ་ཡིན་ཙང་ད་དེ་ཐམས་ཅད་ཁས་ལེན་གྱི་ཡོད་མ་རེད་ད་དེ། དེང་སང་ལོ་རྒྱུས་སྨྲ་བ་དག་གིས་ཕལ་ཆེར་མང་པོ་ཅིག་གིས་རྟེན་འབྱུང་མངོན་རྟོགས་རྒྱན་ལ་སོགས་པ་དེ་ཚོ་རྗེ་བཙུན་བྱམས་པ་མགོན་གསུངས་པ་མ་རེད་ཟེར་བ། དེ་ནང་བཞིན་གྱི་ཐེག་པ་ཆེན་པོ་འདི་ཚོ་སངས་རྒྱས་ཀྱིས་གསུངས་བཞག་པ་མ་རེད། ཕྱིས་སུ་ཨ་ནི། ད་པཎྜི་ཏ་རྣམས་ཀྱིས། མཁས་པ་རྣམས་ཀྱིས་བྱམས་པ་འཇམ་དབྱངས་ལ་སོགས་པའི། བྱམས་འཇམ་དབྱངས་ལ་སོགས་པའི་མཁས་པ་རྣམས་ཀྱིས་བྱས་པ་ཅིག་རེད། འོ་དེ་ནང་བཞིན་ད་ཅིག་གསང་སྔགས་དེ་ཚོ་ད་ག་ནང་བཞིན་སངས་རྒྱས་གསུངས་པ་ཅིག་མ་རེད། ཐུན་མོང་ཡོངས་གྲགས་ངོ་ལ་གསུངས་མེད་པ་ཡིན་ཙང་། སྣོད་ལྡན་གདུལ་བྱ་སྐལ་ལྡན་གདུལ་བྱ་རེ་རེ་གཉིས་རེ་ཙམ་མ་གཏོགས་པའི་དེ་འདྲ་གསུངས་མེད་པ་ཡིན་པ་ཡིན་ཙང་ད་དེ་སངས་རྒྱས་ཀྱི་བཀའ་ཡིན་པ་ཐུན་མོང་ཡོངས་གྲགས་ལ་མ་གྲུབ་པ་ཡིན་ཙང་ད་དེ་སངས་རྒྱས་བཀའ་མ་རེད་གསུང་མཁན་མང་པོ་ཡོད་རེད་པ། དེང་གི་དུས་ལ་མང་པོ་ཡོད་རེད། ད་དེ་དེང་གི་དུས་ལ་མང་པོ་ཡོད་རེད། ཐེག་ཆེན་བཀའ་དྲུག་དེ་ཚོ་གྲུབ་པའི་བྱེད་པོ་བྱས་པ་རེད་དེ། ཡིན་ན་ཡང་ད་དུང་ལ་ད་དེ་འདྲ་མང་པོ་ཡོད་རེད་པས། མང་པོ་ཞེ་དྲག་ཡོད་རེད། སྔར་ད་ཨ་ཅང་བརྗོད་མེད་རེད། བྱེ་བྲག་སྡེ་པ་18་ཀྱི་བར་དུ་མདོ་དོན་གནས་སྐབས་ལ་དེ་ནི་བྱེ་བྲག་སྡེ་པ་18་དང་མདོ་དོན་ཤིན་ཏུ་མཁས་པ་དེ་འདྲ་རེད་དེ། ཡིན་ནའང་ད་དེ་འཕགས་པ་ཐོགས་མེད་ལ་སྐུར་བ་བཏབ་ཀྱི་འདུག་བ། གཞན་ཕལ་ཆེར་སློབ་དཔོན་དབྱིག་གཉེན་གྱིས་དེ་ནི་སངས་རྒྱས་གཉིས་པ་ནང་བཞིན་བྱོན་པ་དེ་འདྲ་ཅིག་རེད་དེ། དེ་ག་ཨ་ནི་ཐེག་པ་ཆེན་པོ་ལ་དེ་ནི་སྐུར་བ་བཏབ་དགོས་རེད་བ། སྔར་སྐུར་བ་བཏབ་ཡོད་རེད་བ། སྔར་སྐུར་བ་བཏབ་པ་རེད། ཕྱིས་སུ་བཤགས་པ་བྱས་དེ་ཚོ་མཛོད་རྩ་བ་གསུམ་དེ་འདྲ་བྱས་པ་མ་གཏོགས་སྔར་དེ་ནི་སྐུར་བ་བཏབ་དེ་འདྲ་གནང་ཡོད་རེད་བ། འོ་མཁས་པ་ཆེན་པོ་དེ་ནི་བས་དེ་འདྲ་རེད་དེ། འོ་དེ་འདྲ་བྱུང་ཡོད་རེད། དེ་དང་ག་དེ་དང་ཐུན་མོང་ཡོངས་གྲགས་ལ། ཐེག་ཆེན་པ་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ད་ཡོངས་སུ་མ་གྲུབ་པ་རེད་པས། མ་གྲུབ་པ་ཡིན་ཙང་ད་རྩོད་པ་དེ་ཡོང་གི་རེད། དེ་ཡིན་ཙང་གལ་ཏེ་ཐེག་ཆེན་མ་གྲུབ་ན་ཐེག་པ་ཆེན་པོ་ཁྱེད་རང་ལུང་དྲངས་པས་ཕན་ཐོགས་མི་འདུག་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་མ་གྲུབ་ན་ཟེར། ངེད་ཀྱི་ལུགས་ལ་གྲུབ་ཡོད་མ་རེད་བ། མཐུན་སྣང་དུ་གྲུབ་མེད་པ་ཟེར་བ་རེད། གལ་ཏེ་ཐེག་ཆེན་མ་གྲུབ་ན་ཁྱོད་ནི་ལུགས་ནི་ཇི་ལྟར་གྲུབ་ཟེར། གལ་ཏེ་ཐེག་ཆེན་མ་གྲུབ་ན། མ་གྲུབ་ན། མ་གྲུབ་ན་ཟེར་མཁན་ཅིག་བྱུང་བ་རེད། གལ་ཏེ་ཐེག་ཆེན་མ་གྲུབ་ན། མ་གྲུབ་ན་སྟེ་མ་གྲུབ་བོ་ཞེ་ན། མ་གྲུབ་ན་སྟེ་མ་གྲུབ་བོ་ཟེར། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་མ་གྲུབ་ན་སྟེ། མ་གྲུབ་བོ། སངས་རྒྱས་བཀའ་ཡིན་པ་གྲུབ་ཀྱི་མ་རེད། མཐུན་སྣང་དུ་གྲུབ་ཡོད་མ་རེད་ཟེར་གྱི་འདུག་ན་ས། ད་རང་ལུགས་ཕར་ཁོ་ལོ། ཁྱོད་ཀྱི་ལམ་ནས་ཁྱོད་ཀྱི་ལུགས་ནི་ཇི་ལྟར་གྲུབ་པ། འོ་ན་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་གྲུབ་མེད་པ་ཡིན་ན། བཀའ་ཡིན་པ་མ་གྲུབ་པའམ། བཀའ་མ་ཡིན་ན། ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ། ད་ཁྱེད་རང་གིས་གང་གིས་སྒྲུབ་ཀྱི་ཡིན་པ། ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཁྱེད་རང་ག་འདྲས་བྱས་ནས་གྲུབ་པ་ཡིན་པ། རྒྱུ་མཚན་གང་གིས་སངས་རྒྱས་ཀྱི་བཀའ་ཡིན་པ་དེ་གྲུབ་པ་རེད། ཁྱོད་ཀྱི་ལུགས་ནི་ཇི་ལྟར་གྲུབ། འོ་ན་ཁྱེད་ཐེག་དམན་གྱི་ལུང་དེ་ཟེར་གྱི་ཡོད་རེད་ད། ཐེག་པ་ཆེན་པོ་སངས་རྒྱས་བཀའ་མ་གྲུབ་པ་ཁྱེད་རང་ཁས་ལེན་གྱི་མེད་ན། འོ་ན་ཐེག་དམན་གྱི་ལུང་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ། འོ་ན་ཁྱེད་རང་ག་འདྲས་ཟེར་ནས་གྲུབ་པ་རེད། ཁྱེད་རང་གི་བློ་ཡུལ་དུ་བཀའ་ཡིན་པ་དེ་རྒྱུ་མཚན་གང་ལ་བརྟེན་ནས་གྲུབ་སོང་བ་ད། རྒྱུ་མཚན་གང་ལ་བརྟེན་ནས་བཀའ་ཡིན་པ་དེ་ཁྱེད་རང་བློ་ལ་གྲུབ་པ་རེད་ཟེར། འོ་ཐུགས་སུ་ཁྱོད་ཀྱི་ལམ་ནི་ཇི་ལྟར་གྲུབ། ཁྱོད་ཀྱི་ལུགས་ནི་ཇི་ལྟར་གྲུབ། བཀའ་ཡིན་པ་དེ་ཇི་ལྟར་གྲུབ་ཟེར། གང་ཕྱིར་སྙིང་ག་ལ་དེ་གྲུབ་པས། དེ་ང་རང་སྙིང་ག་ལ་འུ་ཅག་སྙིང་ག་ལ་གྲུབ་པ་རེད་བ་ཟེར་གྱི་འདུག་ན། དགུ་ང་དགུ་སྙིང་ག་ལ་ཨ་ནི་དེ་དག་བཀའ་གྲགས་ཤིག་གྲུབ་པ་རེད་ཟེར་གྱི་འདུག་ན་ཟེར་ད་དེ། བདེན་བཞིའི་ཆོས་འཁོར། ལྔ་སྡེ་ལ་གསུངས་པའི་བདེན་བཞིའི་ཆོས་འཁོར། རྟེན་འབྲེལ་བསྟོད་པའི་མདོ། ཐེག་པ་སྣ་ཚོགས་ག་ཚ། ཕུང་པོ་ཁམས་སྐྱེ་མཆེད་བསྟན་པའི་མདོ་ལ་སོགས་པ་མདོ་ཚོ་བཀའ་ཡིན་པ་དེ་ང་རང་སྙིང་ག་ལ་ཨ་ནི་དོན་སྣང་དུ་གྲུབ་པ་ཅིག་རེད་བ་ཟེར་གྱི་འདུག་ན་ཟེར། གྲགས་ཤིག་གྲུབ་པ་རེད་བ་ཟེར་གྱི་འདུག་ན་ཟེར། ད་དེ་སུས་ལན་རྒྱབ་པ་རེད། དངོས་སྨྲ་བ་དག་གིས་ལན་རྒྱབ་པ་རེད་པས། དངོས་སྨྲ་བ་དག་གིས་ལན་རྒྱབ་པ་རེད། ཐེག་ཆེན་སངས་རྒྱས་བཀའ་གྲུབ་ཀྱི་མ་རེད་ཟེར་མཁན་དེ་སུ་རེད། དངོས་སྨྲ་བ། དངོས་སྨྲ་བའི་ནང་ནས་ཀྱང་། འོ་ཕྱི་དོན་གཉིས་རེད་བ། ཉན་ཐོས་སྡེ་པ་རེད་བས། ཉན་ཐོས་སྡེ་པ་ཉན་ཐོས་སྡེ་པ་ཡིན་པས་ཁྱབ་པ་ཅིག་ཡོད་མ་རེད། དེའི་ནང་ནས་ཀྱང་ད་ཕལ་ཆེར་སྔགས་ཀྱི་སྡེ་པ་18་ལ་སོགས་པ་དེ་འདྲ་རེད་བས། རེད་བ། ཉན་ཐོས་སྡེ་གཉིས་ཡིན་ན་སངས་རྒྱས་བཀའ་མ་ཡིན་པའི་བཀའ་ཁས་མི་ལེན་པའི་ཁྱབ་པ་ཡོད་མ་རེད། བྱེ་བྲག་སྨྲ་བར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་རེད། མདོ་སྡེ་པར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་རེད། ཡོད་རེད་བ། ཡོང་གི་རེད་བ། ཡོད་རེད་བ། ཡོད་རེད་བ། དེ་འདྲ་ཡོད་རེད། སྔ་མ་དག་དྷརྨ་རཀྵི་ཏ་དང་ཤཱི་ལ་རཀྵི་ཏ་དང་ཅིག་མང་པོ་གསུངས་པ་རེད་བས། ཇོ་བོ་རྗེ་བླ་མ་དེ་འདྲ་གསུངས་པ་རེད་བ། གང་ཕྱིར་སྙིང་ག་ལ་འདི་གྲུབ་བོ་ཟེར་མཁན་དེ་སུ་རེད། འོ། ཉན་ཐོས་སྡེ་པ་རེད་བ། ཉན་ཐོས་སྡེ་པ་རེད། ཁྱོད་ཀྱི་ལམ་ནི་ཇི་ལྟར་གྲུབ་ཟེར་མཁན་དེ་སུ་རེད། དབུ་མ་པ་རེད་པས། དབུ་མ་པ་རེད་བ། དབུ་མ་པའི་ཕར་རྒོལ་ལ། འོ་ན། ངས་ཐེག་ཆེན་གྱི་ལུང་དེ་ཁྱེད་བཀའ་ཡིན་པ་མ་གྲུབ་ན། ཐེག་དམན་གྱི་ལུང་དེ་བཀའ་ཡིན་པ་ཁྱོད་ཀྱི་ལམ་ནི་ཇི་ལྟར་གྲུབ། ཁྱོད་ཀྱི་ལུང་ནི་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཇི་ལྟར་གྲུབ། རྒྱུ་མཚན་གང་གིས་ཁྱེད་རང་གི་བློ་ལ་བཀའ་ཡིན་པ་འཐད་སོང་ང་ཟེར། བློ་ཡིན་པའི་རྒྱུ་མཚན་ག་རེ་བསམ་ནས་ཁྱེད་རང་བཀའ་ཡིན་པ་ཁས་བླངས་པ་ཡིན་པ་ཟེར། དེའི་རྒྱུ་མཚན་ལ་ཁོ་རང་གིས་ད་ཉན་ཐོས་སྡེ་པའི་རྩོད་པ་ག་རེ་བཀོད་ཀྱི་འདུག་ཟེར་ན། ལན་ག་རེ་རྒྱག་གི་འདུག་ན། གང་ཕྱིར་སྙིང་ག་ལ་དེ་གྲུབ་པ་རེད། རྒྱུ་མཚན་གང་གིས་ཟེར་ན། ང་རང་སྙིང་ག་ལ་དགུ་ལྔ་དགུ་ཕྱི་དགུ་སྙིང་ག་ལ་མཐུན་སྣང་དུ་གྲགས་ཤིག་གྲུབ་པ་རེད་ཟེར་ཏེ། བདེན་བཞིའི་ཆོས་འཁོར་ལྟ་བུ་དེ། དགུ་ལྔ་དགུ་ཕྱི་དགུ་སྙིང་ག་ལ་མཐུན་སྣང་དུ་གྲགས་ཤིག་གྲུབ་པ་ཅིག་རེད་བ། ཞེས་ཚུར་ག་ལོ། རྟགས་གསལ་དེ་འདྲ་བཏང་གི་འདུག་ན་ཟེར། རེད་བ། གང་ཕྱིར་སྙིང་ག་ལ་དེ་གྲུབ་བོ་ཟེར་ན་ཟེར། ད་དེ་བཀག་དགོས་རེད་བ། རང་ལུགས་པ་བཀག་དགོས་ཀྱི་ཡོད་རེད་བ། ད་དེ། དང་པོ་འདི། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་དེ་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། འདི་ཐེག་དམན་གྱི་སྡེ་སྣོད། འཁོར་ལོ་དང་པོ་ལ་སོགས་པ་དེ་བཀའ་ཡིན་པ་དེ་དང་པོ་ཉིད་ནས་ཁྱེད་རང་ལུང་དོན་རིགས་པས་མ་དཔྱད་གོང་དུ། ཐོས་བསམ་སློབ་གཉེར་མ་བྱས་པའི་གོང་དུ། ཨ་མའི་མངལ་ནས་སྐྱེས་མ་ཐག་ཏུ། ཨ་ནི་ཁྱེད་རང་གི་བཀའ་ཡིན་པ་འགྲུབ་སོང་ངས། ལུང་བདེན་བཞི་ལ་སོགས་པ་འདུག་སངས་རྒྱས་བཀའ་ཡིན་པ་དེ་ཁྱེད་རང་ཆུང་བྱིས་པའི་དུས་ནས། ཐོས་བསམ་སློབ་གཉེར་མ་བྱས་པའི་དུས་ནས། ཨ་མའི་མངལ་ནས་སྐྱེས་མ་ཐག་ནས་ཁྱེད་རང་གི་འཁོར་ལོ་དང་པོ་བདེན་བཞི་ལ་སོགས་པ་འདི་ཚོ། ལུང་བཀའ་ཚད་མ་ཡིན་པ་དེ་ཁྱེད་རང་གི་བློ་ངོ་ལ་གྲུབ་པ་རེད་པས་ཟེར་ན། དེ་གྲུབ་མ་རེད་པ། དང་པོ་ཉིད་ནས་འདི་མ་གྲུབ་པ་རེད་དེ། མི་གྲུབ་རེད་པ། ད་ཕྱིས་སུ་ལུང་དོན་རིགས་པས་ཕྱེ་བྱས་བྱས་གསུང་རབ་ལ་ཐོས་བསམ་སློབ་གཉེར་བྱས། རེད་པ། སློབ་སྦྱོང་བྱས། ཐོས་བསམ་སློབ་གཉེར་བྱས། ཨ་ནི་ཁོ་སློབ་གཉེར་བྱས་ནས་ཨ་ནི་ལུང་ནས་ཇི་ལྟར་གསུངས་པ་ནང་བཞིན་གཞི་དངོས་པོའི་གནས་ཚུལ་ལ་འཐད་ཀྱི་འདུག་འཐད་ཀྱི་མི་འདུག་བདེན་བཞིའི་གནས་ཚུལ་ལ་སོགས་པ་ཇི་ལྟར་བསྟན་པ་ལྟར་དོན་ལ་གནས་དང་མ་གནས། འོ་འདི་ཚོ་ལ་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ནས་ཨ་ནི་ཐོས་དོན་ག་ཚོད་ན། ལུང་དོན་རིགས་པས་ལེགས་པར་གཏན་ལ་ཕབ་པའི་རྗེས་སུ་ཨ་ནི་ཁྱེད་རང་གི་བཀའ་ཡིན་པ་ཁྱེད་རང་གི་བློ་ངོར་གྲུབ་པ་རེད། དེའི་རྒྱུ་མཚན་ཁྱེད་རང་བཀའ་ཡིན་པ་ཁས་བླངས་པ་རེད་པས། ག་རེ་རེད་པ། དོན་དག་དེ་གསུང་གི་ཅིག་རེད་ད། དང་པོ་དེ་ལ་དེ་མ་གྲུབ། རྐྱེན་གང་གིས་ནི་དེ་ཡིད་ཆེས། རྐྱེན་གང་གིས། ཕྱིས་སུ་ལུང་དོན་རིགས་པས་དཔྱད་བྱས་བྱས། བདེན་བཞི། བསྟན་པའི་མདོ་དང་ཨ་ནི་མདོ་ཚོ། ཐེག་དམན་གཞུང་མདོ་ཚོ་ལ་སློབ་སྦྱོང་བྱས། སྦྱངས་པ་བྱས། དེའི་དགོངས་འགྲེལ་བསྟན་བཅོས་དེ་ཚོ་ལ་སྦྱངས་པ་བྱས། ཨ་ནི་ཐེག་དམན་གྱི་ལུང་དེ་ཚོ་ད་ཇི་ལྟར་བསྟན་པ་ནང་བཞིན་དོན་ལ་གནས་ཀྱི་འདུག་བྱས་བྱས། ད་ལུང་དོན་རིགས་པས་འཇལ་བྱས་བྱས། དེ་འདྲས་ཀྱི་རྐྱེན་གང་གིས་ཨ་ནི་ཁྱེད་རང་གི་བཀའ་ཡིན་པའི་རྒྱུ་མཚན་ཁྱེད་རང་བློ་ངོར་གྲུབ་པ་རེད་པས་ཟེར། དེ་ཡིན་ན་དེ་ལྟར་དེ་ཐེག་ཆེན་ལ་ཡང་མཚུངས་ཏེ། དེ་འདྲའི་གི་བསམ་བློ་དེ་ཐེག་པ་ཆེན་པོའི་གཞུང་དག་ལ་ཡང་ཁྱེད་རང་གི་ཐེག་ཆེན་ནས་གཞུང་ནས་གསུངས་པ་ནང་བཞིན་བྱས་བྱས། ཐེག་ཆེན་པའི་གཞུང་ལ་ཐོས་བསམ་སློབ་གཉེར་བྱས། སློབ་གཉེར་བྱས་པ་ཙམ་དུ་མ་ཟད་པའི་ཐོས་དོན། ཕ་གི། ནང་དོན་དེ་ཚོ་རིགས་པ་ཡང་དག་གིས། རིགས་པ་ཡང་དག་གིས་གཏན་ལ་ཕབ་བྱས་བྱས། གཞུང་དོན་དེ་ཚོ་རིགས་པ་ཡང་དག་གིས་གཏན་ལ་ཕབ། བསྲེགས་བཅད་བརྡར་བའི་གསེར་ནང་བཞིན་བྱས་བྱས། བློ་གཟུ་བོར་གནས་བྱས་བྱས། བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན། དེའི་རྒྱུ་མཚན་དེ་ཐེག་ཆེན་ལའང་མཚུངས་ཀྱི་རེད། ཐེག་དམན་བཀའ་ཡིན་པ་རྒྱུ་མཚན། ཁྱེད་རང་ཐོས་བསམ་སློབ་གཉེར་བྱས། ལུང་དོན་རིགས་པས་འཇལ། གཏན་ལ་ཕབ་བྱས་བྱས། བློ་གཟུ་བོར་གནས་བྱས་བྱས། ཨ་ནི་ཡུལ་དངོས་པོ་གནས་ཚུལ་གནས་ཀྱི་འདུག་མི་འདུག་བརྟག་བྱས་བྱས། ཇི་ལྟར་གསུངས་པ་ལྟར་དོན་གནས་ཀྱི་འདུག་གནས་ཀྱི་མི་འདུག་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ནས་ཐེག་དམན་གྱི་བཀའ་ཡིད་ཆེས་པ་དེ་བཞིན་དུ་དེ་ཐེག་ཆེན་ལ་ཡང་མཚུངས། ཐེག་ཆེན་ལའང་མཚུངས་ཀྱི་རེད། དེ་རྒྱུ་མཚན་དེ་ཐེག་པ་ཆེན་པོའི་མདོ་ཁྱད་གཞི་ལ་བཞག་བྱས་བྱས། དེ་ལ་སློབ་སྦྱོང་བྱས་བྱས། དེ་ནས་གསུངས་པ་ལྟར་དོན་ལ་གནས་དང་མ་གནས། བརྟག་ཞིབ་དཔྱད་བྱས་བྱས། ཁྱེད་རང་ཕྱོགས་རིས་མེད་པ་བྱས་བྱས། བློ་གཟུ་བོར་གནས་བྱས་བྱས། ལུང་དོན་རིགས་པས་ཡག་པོ་འཇལ་གྱི་ཡིན་ན། ཨ་ནི། དེ་ཐེག་པ་ཆེན་པོ་ལ་ཡང་མཚུངས་ཀྱི་རེད། བཀའ་ཚད་མ་གྲུབ་ཐུབ་པ་དེ་ཐེག་པ་ཆེན་པོ་ལ་ཡང་མཚུངས་ཀྱི་རེད། འོ་ཐུག་རེད། དེ་ཡིན་ད་རྐྱེན་གང་གིས་ནི་དེ་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། དེ་ཐེག་ཆེན་ལ་ཡང་མཚུངས་ཀྱི་རེད། ཐེག་པ་ཆེན་པོ་མདོ་དང་མདོ་དེ་ག་རེད་ཁྱེད་རང་། ཐེག་དམན་མདོ་ཡིན་པ་དེ། ཐེག་དམན་གྱི་མདོ་སངས་རྒྱས་བཀའ་ཡིན་པ་དེ་ཁྱེད་རང་ལ་ག་འདྲས་གྲུབ་འདུག་ཟེར་ན། དང་པོ་སློབ་སྦྱོང་མ་བྱས་པ་དང་སྐྱེས་མ་ཐག་པ་དང་དང་པོ་ཉིད་ནས་བཀའ་ཡིན་པ་ཁྱེད་རང་ལ་གྲུབ་མི་འདུག་ག། ཕྱིས་སུ་སློབ་སྦྱོང་བྱས། ལུང་དོན་རིགས་པས་འཇལ། སེར་བྱེས་དེ་བས་གསེར་ནང་བཞིན་གྱི་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ནས། ཨ་ནི། ཡུལ་དངོས་པོའི་གནས་ཚུལ་དང་མཐུན་པ་ཅིག་མཐོང་སོང་ན་ཨ་ནི་གཞི་ནས་སངས་རྒྱས་བཀའ་ཡིན་པ་ཡིད་ཆེས་འདུག་ག། དེའི་རྒྱུ་མཚན་དེ་ཐེག་ཆེན་ལ་ཡང་མདོ་ཁྱད་གཞིར་བཟུང་བྱས་བྱས། ད་སློབ་སྦྱོང་བྱས། བརྟག་དཔྱད་རིམ་ཞིབ་འཇུག་བྱས། ཡུལ་དངོས་པོའི་གནས་ཚུལ་དང་ཇི་ལྟར་དེ་ནས་གསུངས་པ་ནང་བཞིན་ཡུལ་དངོས་པོའི་གནས་ཚུལ་དང་མཐུན་དང་མ་མཐུན་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་པ་ཡིན་ན། ད་ཐེག་ཆེན་ལ་ཡང་ཨ་ནི། དེ་མཚུངས་ཀྱི་རེད་ཡོང་གི་རེད་ཟེར་བས། དེ་ནི་ཐེག་ཆེན་ལ་ཡང་མཚུངས། དེ་ལ་ཐེག་དམན་གྱི་བཀའ་ཐེག་དམན་གྱི་མདོ་བཀའ་ཡིན་པའི་རྒྱུ་མཚན་དེ་ཐེག་ཆེན་གྱི་མདོ་ལ་ཡང་མཚུངས་ཀྱི་རེད། ཐེག་དམན་མདོ་དེ་བཀའ་ཡིན་པའི་རྒྱུ་མཚན་དེ་ཐེག་ཆེན་ལ་ཡང་མཚུངས་ཀྱི་རེད། དེ་ཡིན་ཙང་ཐེག་དམན་མདོ་ཡིན་པ་སངས་རྒྱས་ཀྱི་བཀའ་ཡིན་པ་དེ་བཞིན་དུ་ཐེག་པ་ཆེན་པོ་ཡང་སངས་རྒྱས་ཀྱི་བཀའ་མཚུངས་པ་རེད། རྒྱུ་མཚན་མཚུངས་པ་རེད། རྒྱུ་མཚན་མཚུངས་པ་རེད། རྒྱུ་མཚན་མཚུངས་ན་ཡང་ཨ་ནི་གཅིག་ཁས་ནས་གཅིག་ཁས་མེད་ན་ན་ད་སངས་རྒྱས་ཀྱི་བཀའ་ལ་དང་བ་ཙམ་དུ་ཟེར་བ་རེད་བ། ཐེག་པ་ཆེན་པོ་ལ་དང་བ་ཙམ་དུ་ཟེར་བ་རེད་མ་གཏོགས་ད་རྣམ་དཔྱོད་དང་ལྡན་པའི་མཁས་པའི་ད་སུས་མ་རེད་བ། འོ་ཐུག་ས་བྱས་ཙང་ཐེག་ཆེན་ལ་ཡང་མཚུངས། དེ་ནི་ཐེག་ཆེན་ལ་ཡང་མཚུངས་ཟེར། དགོངས་དོན་ལ་ཚིག་སྔ་ཕྱི་དང་དོན་གོང་དངོས་ཤུགས་འགལ་བ་ཡོད་མེད་ལ་སོགས་པ། འོ་དེ་འདྲའི་དགོངས་དོན་རིགས་པས་བརྟག་དཔྱད་ཡག་པོ་བྱས་པ་ཡིན་ན། ཨ་ནི་ཐེག་དམན་བཀའ་ཡིན་པ་དེ་བཞིན་དུ་ཐེག་ཆེན་ལ་ཡང་མཚུངས་ཀྱི་རེད། དེ་ནི་ཐེག་པ་ཆེན་ལ་ཡང་མཚུངས་སོ། བཀའ་ཡིན་དང་མ་ཡིན་ཟེར་མཁན་དེ་གཞན་དག་ག་ཡོད་མ་རེད། ཁོ་བརྗོད་བྱ་ཆེན་པོ་བསྟན་བཞག་རྒྱ་ཆེན་པོ་བསྟན་བཞག་ཟེར་ཡ་ཡོད་མ་རེད། བཀའ་ཡིན་དང་མ་ཡིན་ཟེར་མཁན་དེ་གཙོ་བོ་ངག་དེ་ཚད་མ་ཡིན་དང་མ་ཡིན་ཟེར་མཁན་དེ་གཏམ་དེ་དྲང་པོ་རེད་མ་རེད་ཟེར་བ་དེ་གཏམ་དེ་བཤད་པའི་དོན་དེ་གནས་ཀྱི་འདུག་གནས་ཀྱི་མི་འདུག་ལྟ་བ་རེད་པས། ངག་དེ་ག་རེ་བརྗོད་བྱ་བྱས་པ་རེད། བརྗོད་བྱའི་དོན་དེ་ངག་དེ་དེ་ལྟར་བསྟན་པ་ལྟར་དོན་ལ་གནས་ན་ངག་དེ་དོན་བསྡུས་ཟེར་རེད་པས། རེད་བ། ངག་དོན་བསྡུས་ཟེར་གྱི་རེད་བ། བཀའ་ཡིན་དང་མ་ཡིན་ཟེར་མཁན་དེ་བཀའ་དེ་བདེན་བཞི་ཡིན་ན་འདྲ་རྟེན་འབྲེལ་ཡིན་ན་འདྲ་དེ་བཞིན་གྱི་ཨ་ནི་ཐེག་པ་ཆེན་པོ། ཕ་རོལ་ཕྱིན་པའི་སྤྱོད་པ་མདོར་བསྡུས་ཇི་ལྟར་བསྟན་པ་ལྟར་དོན་ལ་གནས་པ་དང་མཁོ་བ་དང་དགོས་མཁོ་ཡོད་པ་ཅིག་ཡོད་ན་ཨ་ནི་ཁོ་བཀའ་དེ་བདེན་པ་རེད་པས། བཀའ་དེ་བདེན་པ་ཡིན་མིན་དུག་བརྩི་བ་མ་གཏོགས་པའི་གཞན། བཀའ་བདེན་པ་ཡིན་མིན་བརྩི་ཡ་ག་ཡོད་མ་རེད་པ། སངས་རྒྱས་བཀའ་བདེན་མ་བདེན་ཟེར་བ་དེ་བདེན་པ་རེད་མ་རེད་ཟེར་བ་དེ། བཀའ་ཚད་མ་ཡིན་མིན་ཁྱད་པར་དེ། བཀའ་དེ་ཚད་མ་རེད་མ་རེད། ལུང་དེ་ཚད་མ་རེད་མ་རེད་ཟེར་བ་དེ། ལུང་ཚད་མ་ཡིན་དང་མ་ཡིན་སོགས་ལུང་དེ་ཇི་ལྟར་བསྟན་པ་ལྟར་གྱི་བསྟན་དོན་དེ། བརྗོད་བྱ་དེ་ཇི་ལྟར་བསྟན་པ་ལྟར་དོན་ལ་གནས་ན་ལུང་དེ་ཚད་མ་རེད། ལུང་དེ་ཇི་ལྟར་བསྟན་པ་ལྟར་བརྗོད་བྱ་དེ་དོན་ལ་མ་གནས་ན་ཨ་ནི་ད་ཚད་མ་མ་རེད་ཟེར་ཆོག་གི་རེད་བ། འོ་ཐུགས་ཆེ་བྱས་ཙང་ཐེག་ཆེན་ཐེག་དམན་ལ་བཀའ་ཡིན་པའི་རྒྱུ་མཚན་ཐེག་དམན་གྱི་མདོ་སངས་རྒྱས་ཀྱི་བཀའ་ཡིན་པའི་རྒྱུ་མཚན་དེ། བསམ་བློ་ཡག་པོ་བཏང་བ་ཡིན་ན་ཐེག་པ་ཆེན་པོ་ལ་ཡང་ཡོངས་སུ་མཚུངས་ཀྱི་རེད། ཡོངས་སུ་མཚུངས་ཀྱི་རེད། དེ་ནི་ཐེག་ཆེན་ལ་ཡང་མཚུངས་སོ། ད་ནི་རྟགས་མ་གྲུབ་ཟེར་གྱི་འདུག་ཐེག་པ་ཆེན་པོ་ཟེར་མཁན་དེ་བཀའ་མ་རེད། དེ་རྩོད་པ་འདུག་ཟེར་གྱི་འདུག་ན། ང་རང་ཚོ་ཕལ་ཆེར་ཕལ་ཆེར་དེ་ཟེར་གྱི་རེད་པས། དེ་ལ་ད་རྩོད་པ་ཞེ་དྲག་ཡོད་རེད། དེང་སང་ལོ་རྒྱུས་སྨྲ་བ་ཡིན་ན་འདྲ། དེང་སང་གི་མཁས་པ་ཡིན་ན་འདྲ། མང་པོ་ཅིག་གིས་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད། གསང་སྔགས་འདི་ཚོ་སངས་རྒྱས་ཀྱི་བཀའ་མ་རེད། རྒྱུད་སྡེ་དེ་ཚོ་སངས་རྒྱས་བཀའ་མ་རེད་ཟེར་མཁན་མང་པོ་ཡོད་རེད། བཀའ་ཡིན་པ་ལ་རྩོད་པ་ཡོད་རེད། མ་རེད་པས། བཀའ་ཡོད་པ་ལ་རྩོད་པ་མང་པོ་ཡོད་རེད། ཉན་ཐོས་སྡེ་པ་དག་གིས་མཁས་པ་དག་གིས་མང་པོ་རྩོད་ཀྱི་རེད། སྔར་སློབ་དཔོན་དབྱིག་གཉེན་ལ་སོགས་པས་ཀྱང་ཨ་ནི་བཀའ་ཡིན་པ་ཁས་ལེན་གྱི་ཡོད་མ་རེད། ད་དེ་འདྲ་ཡིན་ཙང་། ད་འདི་བཀའ་ཡིན་མིན་ལ་དོགས་པ་མང་པོ་ཡོད་རེད། རྩོད་པ་མང་པོ་ཡོད་རེད། རྙོག་དྲ་མང་པོ་ཡོད་རེད། དེ་ང་བཀའ་སངས་རྒྱས་བཀའ་ཡིན་པ་ཁས་ལེན་ཐུབ་པ་མི་འདུག་ཟེར་གྱི་འདུག་ན་ཟེར། དེ་ལྟར་ན་མ་རེད་གོ། དེ་ལྟར་ན་མ་རེད་གོ། ཐེག་ཆེན་རྩོད་བཅས་བྱེད་ས་མ་རེད་གོ། གཞན་ཉིད་འདོད་པས་བདེན་ན་དེ། རིགས་ཅན་སོགས་ཀྱང་བདེན་པར་འགྱུར། གལ་ཏེ། དེ་ག་ད་ག་འདུག་ད་དེ། གཅིག་ནས་ཁྱེད་རང་ཅིག་བཤད་སོང་ང་། གཉིས་ནས་ཐེག་དམན་བཀའ་ཡིན་པའི་རྒྱུ་མཚན་ག་རེ་འདུག་ཁོ་རང་ག་རེ་ཟེར་སོང་། འུ་བུ་སྙིང་ག་ལ་གྲུབ་པས་ཟེར་སོང་ང་། དེང་གི། གང་ཕྱིར་སྙིང་ག་ལ་འདིར་གྲུབ་པས་ཟེར་སོང་ང་། གང་ཕྱིར་སྙིང་ག་ལ་འདིར། ཐེག་དམན་གྱི་མདོ་སངས་རྒྱས་བཀའ་ཡིན་པ་དེ། དགུ་ལྔ་དགུ་ཕྱེད་དགུ་སྙིང་ག་ལ་མཐུན་སྣང་ལ་གྲགས་ཀྱིས་གྲུབ་འདུག་ག་ཟེར་ཏེ། དེ་བཀོད་པ་རེད་པས། དེ་བཀོད་པ་རེད་པས། དགུ་ལྔ་དགུ་ཕྱེད་དགུ་སྙིང་ག་ལ་མཐུན་སྣང་དུ་གྲུབ་པ་དང་། གཉིས་མགོ་མཐུན་པ་དང་ཨ་ནི་ཁ་མཐུན་པ་ཙམ་ཞིག་གིས་སངས་རྒྱས་བཀའ་ཡིན་པ་གྲུབ་ཐུབ་ཀྱི་ཡོད་ན་ས་རེད། མ་རེད། མི་མང་པོ་ཅིག་ཁ་མཐུན་པ་དང་། ལྟ་བ་མཐུན་པ་དང་། ཨ་ནི་དགུ་ལྔ་དགུ་ཕྱེད་དགུ་མཐུན་སྣང་དུ་གྲུབ་པ་དང་། འུ་ཅག་སྙིང་ག་ཁ་མཐུན་པའི་རྒྱུ་མཚན་གྱིས་བདེན་པ་རེད། ཚད་མ་རེད། བཀའ་རེད། དེ་གྲུབ་ཐུབ་ཀྱི་ཡོད་ན་ཟེར། གཞན་ཉིད་འདོད་པས་བདེན་ན་དེ། རིགས་ཅན་སོགས་ཀྱང་བདེན་པར་འགྱུར་ཏེ། མི་གཞན་གཉིས་ལྔ་དགུ་ཕྱེད་དགུ་གཉིས། འདོད་པ་མཐུན་པ་ཙམ་ཞིག་གིས། མི་མང་པོ་ཅིག་འདོད་པ་མཐུན་པ་ཙམ་ཞིག་གིས། ལྟ་བ་མཐུན་པ་ཙམ་ཞིག་གིས། ཁས་ལེན་གཅིག་མཚུངས་ཡིན་པ་ཙམ་ཞིག་གིས་ཨ་ནི་བདེན་པ་ཡིན་པ། དེས་བདེན་པ་ཡིན་པའི་དཔང་རྟགས་འདྲ་པོ། བདེན་པ་ཡིན་པའི་ར་སྤྲོད་འདྲ་པོ་དེ་བྱེད་ཐུབ་ཀྱི་ཡོད་ན། ཨ་ནི་དེ་ནི་རིགས་གཅིག་ལའང་མཚུངས། རིགས་གཅིག་སྒྲ་ཟེར་ཆོག་མ་རེད་པས། ཕྱི་རོལ་པ་མང་པོ་ཅིག་གིས་ད་ཡང་དེ་རིགས་གཅིག་སྒྲ་ཟེར་མཁན་ཅིག་ང་རང་ཚོ་སྐྱེས་བུ་བྱེད་པའི་སྒྲ་དེ་ཚོ་ད་ཁོ་སྐྱེས་བུ་ཟེར་མཁན་དེ། གང་ཟག་ཟེར་མཁན་དེ་འདོད་ཆགས་ཞེ་སྡང་ ང་རྒྱལ་སོགས་པ་ཉོན་མོངས་པའི་ཁོ་ད་གོང་བུ་ཅིག་རེད་པས། ཡིན་པ་ཡིན་ཙང་དེའི་སྐད་ཆ་ཅིག་བཤད་འོང་ཚར་བའི་གཞུག་གུ་ལ་ཡང་མིན་ན་ཆགས་པས་ཀུན་ནས་བསླང་གི་རེད། ཡང་མིན་ན་སྡང་བས་ཀུན་ནས་བསླང་གི་རེད། ཡང་མིན་ན་ཆགས་སྡང་དེ་འདྲས་ད་དུག་གསུམ་གྱིས་ཀུན་ནས་མ་བསླངས་པ། ཉོན་མོངས་ཀྱིས་ཀུན་ནས་མ་བསླངས་པ་སྐད་ཆ་བཤད་ཡ་ཡོད་མ་རེད་ཟེར་ད་དེ། སྐྱེས་བུ་བྱེད་པའི་ངག་ཡིན་ན་རྫུན་པ་ཡིན་པས་ཁྱབ་ཀྱི་རེད་ཟེར་ད་དེ། བདེན་པ་མ་ཡིན་པས་ཁྱབ་ཀྱི་རེད་ཟེར་ད་ཁོ། སྐྱེས་བུ་བྱེད་པའི་ངག་ཡིན་ན་ཆགས་སྡང་གི་སྐད་ཆ་ཤ་སྟག་མ་གཏོགས་ད་བཤད་རྒྱུ་ཁག་པོ་རེད་ཟེར་ད། ཁོ་རང་ཆགས་སྡང་གཞན་དབང་ཅན་ཡིན་ཙང་ཟེར་ད་དེ། གང་ཟག་ཁོ་རང་ཆགས་སྡང་གཞན་དབང་ཅན་ཡིན་པ་ཡིན་ཙང་ཁོའི་ཁ་ནས་སྐད་ཆ་ཅིག་ཐོན་ཕྱིན་ཆད་ལ་ད་ཁོ་བདེན་པ་ག་ཡོད་མ་རེད་ཟེར། དེ་བདེན་པ་ཡོད་མ་རེད་ཟེར། ཡང་མིན་ན་ཁོ་རང་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ཆགས་པས་ཀུན་ནས་བསླངས། ཞེ་སྡང་གིས་ཀུན་ནས་བསླངས། ལ་ལ་ཞེ་སྡང་གིས་ཀུན་ནས་བསླངས། ལ་ལ་གཏི་མུག་གིས་ཀུན་ནས་བསླངས། ལ་ལ་ཕྲག་དོག་གིས་ཀུན་ནས་བསླངས། འདུག་བྱས་བྱས་གཏམ་བཤད་ཡོང་གི་རེད། སྐྱེས་བུའི་གཏམ་བཤད་ཟེར་བའི་གཞུག་གུ་ལ། བྱས་ཙང་སྐྱེས་བུ་བཤད་པའི་ཚིག་ཟེར་མཁན་དེ་ལ་བདེན་པ་ཡོད་མ་རེད་ཟེར་རེད། སྐྱེས་བུ་བཤད་པའི་སྐྱེས་བུ་ངག་ཡིན་ན་རྫུན་པ་ཡིན་པས་ཁྱབ་ཟེར། བདེན་པ་མ་ཡིན་པས་ཁྱབ་ཟེར་གྱི་རེད། ད་ནི་ག་རེ་རིག་བྱེད་ཟེར་མཁན་དེ། ཕྱི་རོལ་རྫས་ལ་བརྟེན་པའི་འབྱུང་བ་ལ་བརྟེན་པའི་ད་དེ་འདྲའི་ཅིག་སྦྱིན་སྲེག་ལ་སོགས་པ་དེ་འདྲའི་ད་དེ་འདྲའི་ད་མེ་ད་དེ་འདྲའི་གི་ད་རིག་བྱེད་ཀྱི་སྒྲ་ཟེར་ཆོག་མ་རེད་པས། རིག་བྱེད་སྒྲ་ཟེར་མཁན་ཁོ་འབྱུང་བ་ལ་དེ་མེད་པ་ཡིན་ཙང་། འབྱུང་བ་ལ་ཆགས་སྡང་རྨོངས་གསུམ་མེད་པ་ཡིན་ཙང་། ས་རྡོ་རི་མེ་འདི་ཚོ་ལ་ཡང་ཨ་ནི་ཁོ་ཆགས་སྡང་རྨོངས་གསུམ་ཉོན་མོངས་ཡོད་མ་རེད་པ། ཡོད་མ་རེད་པ། མེད་པ་ཡིན་ཙང་ཨ་ནི་དེ་དག་གི་སྒྲ་དེ་བདེན་པ་རེད་ཁོ། ཆགས་སྡང་རྨོངས་གསུམ་ཀུན་ནས་བསླངས་ཡོད་མ་རེད་དེ། ཉོན་མོངས་པས་ཀུན་ནས་བསླངས་ཡོད་མ་རེད། དེ་ཙང་རིག་བྱེད་སྒྲ། རིག་བྱེད་སྒྲ་ཟེར་མཁན་ཕྱི་རོལ་རིག་བྱེད་སྒྲ་ཟེར་མཁན་ཅིག་ཁོ་རང་གི་སྦྱིན་སྲེག་ལ་སོགས་པ་འདི་འདྲ་དེ་མེ་ལ་སོགས་པ་འདི་འདྲས་གྲུབ་བྱས་བྱས་འདི་འདྲས་ལ་བྱུང་བའི་སྒྲ་ཞིག་བཤད་ཀྱི་ཡོད་རེད་པས། ཕྱི་རོལ་འབྱུང་བ་ལ་བརྟེན་པའི་འོ་དེ་འདྲས་གྲུབ་བྱས་པའི་སྒྲ་ཞིག་བཤད་ཀྱི་ཡོད་རེད། འོ་དེའི་སྒྲ་དེ་ད་ཁོ་ཕྱིའི་འབྱུང་བ་ལ་ཆགས་སྡང་རྨོངས་གསུམ་མེད་པ་ཡིན་ཙང་། དེ་ལས་བྱུང་བའི་སྒྲ་དེ་ཚོ་ཨ་ནི་ཁོ་ཆགས་སྡང་རྨོངས་གསུམ་ཀུན་ནས་བསླངས་ཡོད་མ་རེད། ཨ་ནི་བདེན་པ་རེད་ཟེར། ད་དེ་འདྲས་ཟེར་ནས་རིག་བྱེད་སྟོན་པ་ཡོད་རེད། རིག་བྱེད་ཀྱི་དེ་ནི་དཔེ་དེ་ལ་རིག་བྱེད་གཞུང་ལ་སློབ་སྦྱོང་བྱེད་མཁན་རིག་བྱེད་པ་ད་ཁྲི་ཕྲག་འབུམ་ཕྲག་ཡོང་གི་རེད་པས། ཡོང་གི་རེད་པས། དེ་ཙང་རིག་བྱེད་སྒྲ་ཚད་མ་ཡིན་པ་ཁས་ལེན་མཁན་བརྒྱ་ཕྲག་སྟོང་ཕྲག་ཡོང་གི་རེད་པས། བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ཡོང་གི་རེད་པས། ཨོ་ཡོང་གི་འདུག་བ། དེ་ཙང་རིག་བྱེད་སྒྲ་དེ་མི་མང་པོ་ཅིག་འདུས་པ་ཐོན་འདུག་བ། དགུ་ལྔ་དགུ་ཆིག་དགུ་མང་པོ་ཅིག་འདུས་པ་ཐོན་འདུག་བ། ལྟ་བ་ཐོན་འདུག་ག་ཚད་མ་ཡིན་པ་ཁས་ལེན་གྱི་འདུག་ག་དེ་ཙང་མང་པོ་མཐུན་པ་དང་གཉིས་མཐུན་པ་དང་། དགུ་ལྔ་དགུ་ཆིག་དགུ་མཐུན་པའི་བདེན་པ་ཡིན་ན་རིག་བྱེད་སོགས་ཀྱང་བདེན་པར་འགྱུར། རིག་བྱེད་སྒྲ་དེ་ཡང་བདེན་པ་ཡིན་པ་དང་། མི་བརྒྱ་ཕྲག་སྟོང་ཕྲག་ཅིག་མཐུན་པ་ཞིག་རེད་པས། མཐུན་གྱི་རེད་པ། དེང་སང་ཆོས་ལུགས་ག་རེ་ཡིན་ན་ད་ག་རེད་པ་ད། རེད་པ། དཔེར་ན་ང་རང་ཚོ་ད་ཅིག་མཐོ་རིས་ཆེད་དུ་ཆུ་གི་ཆུ་སྦྱིན། ཡོད་རེད་པས། མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་སྲོག་གཅོད་བྱས་བྱས། དེ་འདྲ་བྱས་ན་ཨ་ནི་མཐོ་རིས་ཐར་པ་ཐོབ་ཀྱི་རེད་ཟེར་མཁན་དེ་འདྲས་ཀྱི་ད་ཆོས་ལུགས་ཡོད་རེད་པས། དེའི་རྗེས་སུ་འཇུག་མཁན་རེད། སྟོན་པ་རེད། དེ་འདྲའི་སློབ་དཔོན་རེད། དེ་ཡང་བརྒྱ་ཕྲག་སྟོང་ཕྲག་ཡོང་གི་རེད་པས། ཁོང་ཚོ་བདེན་གྱི་རེད་དེ། ཡིན་ན་ད་འདུས་པ་མཐུན་པའི་བདེན་གྱི་ཡོད་ན་མི་འགའ་ཤས་ཙམ་ཞིག་དང་ཕན་ཚུན་འདུས་པ་དགུ་ལྔ་དགུ་ཆིག་དགུ་དང་། འུ་བུ་གཉིས་མཐུན་པ་ཙམ་ཞིག་བདེན་གྱི་ཡིན་ན་དེ་དག་སོགས་ཀྱང་བདེན་པར་འགྱུར། རེད་པས། འོ་ཐུགས་བྱས་ཙང་ཀ་དེང་གི་ཁོ་རང་གི་རྟགས། ཉན་ཐོས་སྡེ་པའི་རྟགས་བཀོད་པ་དེ་ལ་ཕར་རང་ལུགས་ཕར་དགག་པ་བརྒྱབ་པ་རེད། ཉན་ཐོས་སྡེ་པའི་རྟགས་དེ་ག་རེ་འདུག་ན། དེ་ནི་ག་རེ་འདུག་ཟེར་ན་གང་ཕྱིར་གཉིས་ཀ་ལ་དེ་གྲུབ་ཟེར་འདུག་གས། གང་ཕྱིར་གཉིས་ཀ་ལ་ང་རང་གཉིས་ཀ་ལ་དགུ་ལྔ་དགུ་ཆིག་དགུ་གཉིས་ཀ་ལ་གྲགས་ཅིག་གྲུབ་འདུག་ག་ཟེར། དེ་ཚོ་བདེན་པ་རེད་ཟེར་འདུག་ན་ང་རང་གཉིས་ཀ་ལ་མཐུན་ན་བདེན་པ་ཡིན་དགོས་མ་རེད་ཟེར། དཔེར་ན་མི་10་ཙམ་100་ཙམ་1000་ཙམ་ཁྲི་ཙམ་དེ་མཐུན་ན་བདེན་པ་ཡིན་དགོས་མ་རེད་པ་ཟེར། དཔེར་ན་རིག་བྱེད་སོགས་ཀྱང་དེ་གལ་སྲིད་དེ་ཡིན་དགོས་ཀྱི་ཡོད་ན་རིག་བྱེད་སོགས་ཀྱང་བདེན་པར་འགྱུར། ད་རིག་བྱེད་དང་ཕྱི་རོལ་པའི་གཞུང་མང་པོ་ཡོད་རེད་པ། དེ་འདྲའི་མང་པོ་ཡོད་རེད་པ། ཐར་པ་མེད་པར་འདོད་པ་དང་ཐམས་ཅད་མཁྱེན་པ་མེད་པར་འདོད་པ་དང་སྐྱེ་བ་སྔ་ཕྱི་མེད་པར་འདོད། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་མེད་པར་འདོད་པའི་རྒྱང་འཕེན་པའི་གཞུང་ཟེར་མཁན་ཅིག་ཡོད་རེད་པས། རེད་པ། རྒྱང་འཕེན་པའི་གཞུང་ཟེར་མཁན་ཅིག་ཡོད་རེད། དེའི་རྗེས་སུ་འབྲང་མཁན་ཡང་ཁོ་སྡེ་པ་འདྲ་བོ་ཚོགས་པ་འདྲ་བོ་མང་པོ་ཡོད་རེད་པས། ཡོད་རེད་པ། དེ་ཐམས་ཅད་འདུས་པ་མཐུན་དུ་ཡོད་རེད་དེ། ཡང་ཁོ་ཨ་ནི་བྱས་ཙང་མང་པོ་མཐུན་པའི་བདེན་གྱི་ཡོད་ན་དེ་དག་ཀྱང་བདེན་པར་འགྱུར། རེད་པས། དེ་དག་ཀྱང་སངས་རྒྱས་བཀའ་ཡིན་པར་ཐལ། བདེན་པ་ཡིན་པར་ཐལ། མང་པོ་འདུས་པ་མཐུན་པའི་ཕྱིར་རོ་ཟེར། གཞན་གཉིས་འདུས་པའི་བདེན་ན་དེ། རིག་བྱེད་སོགས་ཀྱང་བདེན་པར་འགྱུར། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན། ཨ་ན་ཐེག་པ་ཆེན་པོ་ཟེར་མཁན་དེ་ང་བཀའ་ཁས་ལེན་གྱི་མ་རེད། བཀའ་མ་རེད། རྒྱུ་མཚན་ག་རེ་ཟེར་ན་རྩོད་པ་མང་པོ་འདུག་ག་ཐེག་པ་ཆེན་པོ་དེ་ལ་རེད་ཟེར་མཁན་འདུག་མ་རེད་ཟེར་མཁན་འདུག་དེ་ནི་དཔེ་སངས་རྒྱས་ཀྱིས་བྱས་པ་མ་རེད་ཟེར་གྱི་འདུག་བྱས་པ་རེད་ཟེར་མཁན་འདུག་རྣམ་པ་སྣ་ཚོགས་ཅིག་དེ་ལ་རྩོད་པ་མང་པོ་འདུག་ལྷག་པར་དུ་ཉན་ཐོས་སྡེ་པ་18་ལ་སོགས་པ། རེད་བ། ཉན་ཐོས་སྡེ་པ་18་ལ་སོགས་པ་དག་གིས་ཨ་ནི་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་གྱི་མི་འདུག་དེ་ལ་རྩོད་པ་མང་པོ་རྒྱག་གི་འདུག་ཐེག་པ་ཆེན་པོ་སངས་རྒྱས་བཀའ་ཡིན་པ་ད་མི་གི་ལྷག་པར་དུ་དེ་ནི་ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་ཕབ་པར་བྱ་བ་དེ་ལ་ཨ་ནི་ཡོད། དེ་ནི་ད་ལུང་མང་པོ་ད་རྩོད་པ་མང་པོ་ཡོད་རེད་བ། རྩོད་པ་མང་པོ་ཡོད་རེད། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཁྱོད་ལ་མེད་པར་ཐལ་བར་འགྱུར་ལ་སོགས་པ། ཉན་ཐོས་སྡེ་པའི་རྩོད་པ་མང་པོ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ད་ཐེག་པ་ཆེན་པོ་ཟེར་མཁན་རྩོད་པའི་དུ་བཅས་བྱས་པ་ཅིག་རེད་ཤག་འདི་ཙང་བཀའ་ཁས་ལེན་གྱི་མེད་ཟེར་གྱི་འདུག་ན་ཟེར། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན། ཐེག་པ་ཆེན་པོ་རྩོད་བཅས་ཡིད་ཆེས་པའི་ལུང་མ་རེད་ཟེར། ཡིད་ཆེས་པའི་ལུང་ག་ཡེ་མ་རེད། རྩོད་པ་འདུག་ག་རྩོད་པ་མང་པོ་རྩོད་ཀྱི་འདུག་ག་ཐེག་པ་ཆེན་པོ་ཟེར་མཁན་དེ་ལ་ཡིན་དང་མ་ཡིན་ཧ་གོ་ཡ་མི་འདུག་ག་རྩོད་པ་མང་པོ་འདུག་ག་དེ་ཙང་ངས་ཁས་ལེན་གྱི་མ་རེད་ཟེར་གྱི་འདུག་ན་ཟེར། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན་ཟེར། ད་དེ་དགག་པ་རེད། ལུང་ལ་མུ་སྟེགས་པ་དང་ལུང་གཞན་དག་ལ་ཡང་རང་གཞན་དག་རྩོད་བཅས་ཕྱིར་ན་དོར་བྱར་འགྱུར། དེ་ལྟར་ན་ཐུབ་པའི་ལུང་སྤྱི་ལ། ཐུབ་པའི་ལུང་སྤྱི་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་། བཀའ་ཡང་བདེན་པ་མ་ཡིན་པར་ཐལ་ཟེར་ད། བཀའ་བདེན་པ་མ་རེད་ཟེར་མ་རེད་བ། ཉན་ཐོས་སྡེ་པས་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་མ་རེད་བ། སངས་རྒྱས་བཀའ་འགའ་ཞིག་བདེན་པ་མ་རེད་ཟེར་མ་རེད་བ། ཐེག་པ་ཆེན་པོ་ཁོ་རང་སངས་རྒྱས་བཀའ་ཡིན་པ་ཁས་ལེན་གྱི་ཡོད་མ་རེད་བ། མ་གཏོགས་སངས་རྒྱས་ཀྱི་བཀའ་བདེན་པ་རེད་ཟེར་བ། དེ་ལྟ་དེ་ལྟར་ན་ཟེར། ལུང་སྤྱི་ལ། ཐུབ་པའི་ལུང་སྤྱི་ལ། བདེན་བཞིའི་ཆོས་འཁོར་ལ་སོགས་པ། རྟེན་འབྲེལ་བསྟོད་པའི་མདོ་ལ་སོགས་པ། ཕུང་པོ་ཁམས་སྐྱེ་མཆེད་བསྟན་པའི་མདོ་ལ་སོགས་པ། འོ་དེ་ནས་ལུང་བདེན་བཞི་ལ་སོགས་པ། འོ་རེད་པ། འོ་མདོ་ཚོ། ཨ་ནི། འདི་ལ་རྩོད་པ་མང་པོ་ཡོད་རེད་པ། སུས་རྩོད་ཀྱི་རེད། མུ་སྟེགས་པ་དག་གིས་རྩོད་ཀྱི་རེད་པ། ཕྱི་རོལ་པ་དག་གིས་རྩོད་ཀྱི་རེད་པ། སྐྱེ་བ་སྔ་ཕྱི་བསྟན་པ་ལ་རྩོད་ཀྱི་རེད། ལས་རྒྱུ་འབྲས་མེད་པ་ལ་མེད་པ། ལས་རྒྱུ་འབྲས་ཡོད་པ་བསྟན་པ་དེ་ལ་རྩོད་མཁན་ད་ཡོང་གི་རེད་པ། དེ་ནང་བཞིན་ཐེག་པ་སངས་རྒྱས་ཀྱི་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བ་འདི་ལ་ཡང་ད་རྩོད་པ་མང་པོ་ཡོད་རེད། ཕྱི་རོལ་པ་དག་གིས་རྩོད་པ་བྱེད་ཀྱི་རེད། བྱེད་ཀྱི་རེད་བ། འོ་དེ་ལྟར་མུ་སྟེགས་པ་རྣམས་དང་ལུང་གཞན་ལ་ཡང་རང་གཞན་དག་ལུང་ལ་མུ་སྟེགས་པ་རྣམས་དང་ལུང་སྤྱི་ལ། ཐུབ་པའི་ལུང་སྤྱི་ལ་མུ་སྟེགས་པ་ཕྱི་རོལ་པ་ལ་སོགས་པ་དེ་དག་དང་ཕན་ཚུན་རྩོད་པ་མང་པོ་ཡོད་རེད། དེ་དག་ཀྱང་ཨ་ནི་བཀའ་མ་ཡིན་པར་ཐལ། དེ་ལ་རྩོད་བཅས་ཕྱིར། རེད་བ། རྩོད་པ་དང་བཅས་པའི་ཕྱིར་རོ། ལུང་གཞན་རྣམས་དག་ལུང་གཞན་ལ་ཡང་རང་གཞན་དག་རྩོད་པའི་ཕྱིར་ན་དོར་བྱར་འགྱུར། ལུང་གཞན་ཨ་ནི་ཅིག་བར་དོ་ཡོད་པར་བསྟན་པའི་ལུང་ཟེར་མཁན་འདྲ་པོ་དེ་འདྲ་དང་། ཕྱི་དོན་ཡོད་པར་བསྟན་པའི་ལུང་ཟེར་མཁན་འདྲ་པོ་དེ་འདྲ་དང་། མ་རེད་པས། དཔེར་ན་བཀའ་དང་པོ་བདེན་བཞིའི་ཆོས་འཁོར་སྐབས་སུ་ལ་ཨ་ནི། ད། གཟུགས་ནས་བྱང་ཕྱོགས་སོ་བདུན་བར་ཆོས་ཐམས་ཅད་རང་བཞིན་གྲུབ་པ་རང་ངོ་བོ་གྲུབ་པ་བདེན་པར་གྲུབ་པ་གསུངས་བཞག་རེད་གསུངས་དེ་ལ་རྩོད་པ་མང་པོ་ཡོད་རེད། ཕྱི་དོན་ཡོད་པར་གསུངས་པ་ལ་རྩོད་པ་མང་པོ་ཡོད་རེད། བར་དོ་ཡོད་པར་གསུངས་པ་ལ་རྩོད་པ་མང་པོ་ཡོད་རེད། བདེན་བཞིའི་ཆོས་འཁོར་ཁོ་རང་ནང་གསེས་ཀྱི་བརྗོད་བྱའི་དོན་ལ་རང་སྡེ་རྩོད་པ་མང་པོ་ཡོད་རེད་པས། སེམས་ཙམ་པ་དང་ངོ་བོ་ཉིད་མེད་པ་ཐལ་འགྱུར་བ་ལ་སོགས་པ་དེ་འདྲས་དང་། ཡོད་རེད། ཡང་གྲུབ་མཐའ་འོག་མ་མང་པོ་ཅིག་གིས་བར་དོ་མེད་པར་འདོད་མཁན་ཡོད་རེད། དེ་འདྲས་ལ་རྩོད་པ་ཡོད་རེད། ཕྱི་དོན་ཡོད་པར་བསྟན་པ་དེ་ལ་སེམས་ཙམ་པ་ལ་སོགས་པའི་རྩོད་པ་ཡོད་རེད། ཡོད་རེད་པས། ལུང་ཁྱད་པར་བ་དག་ལ་ཡང་། ལུང་ཁྱད་པར་བ་དག་ལ་ཡང་། རང་རྐྱ་ཐུབ་པའི་རྫས་སུ་མེད་པར་བསྟན་པ་དག་ལ་ཡང་། ཡང་། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཁས་ལེན་མཁན་རང་སྡེ་ཡོད་རེད་པས། ཡོད་རེད་པ། རང་སྡེ་ཡོད་རེད་པ། གཞན་སྡེ་ཡོད་རེད་པ། མང་པོ་རྩོད་པ་རྩོད་ཀྱི་རེད་པ། བར་སྲིད་ཡོད་པར་བསྟན་པའི་ལུང་ཡོད་རེད། བར་སྲིད་ཡོད་པར་བསྟན་པའི་ལུང་དེ་ཚོ་ལ་ཕལ་ཆེར་སྡེ་པ་ཟེར་མཁན་དེ་ཚོས་བར་སྲིད་ཁས་ལེན་མ་རེད་པ། བར་སྲིད་ཁས་མི་ལེན་པ་རེད། ཡང་བར་སྲིད་ཡོད་པར་བསྟན་པའི་ལུང་དེ་ལ་ཕལ་ཆེར་སྡེ་པ་དག་གིས་རྩོད་པ་ཡོད་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པར་བསྟན་པ་རེད། དེ་ལ་གནས་མ་བུ་པ་དག་གིས་ཁས་ལེན་གྱི་རེད་པས། ཡང་གནས་མ་བུ་པ་དག་གིས་ཁས་ལེན་གྱི་མ་རེད། ཡང་གནས་མ་བུ་པ་དག་གིས་རྩོད་པ་རྒྱག་གི་རེད་པས། གནས་མ་བུ་པ་དག་གིས་རྩོད་པ་རྒྱག་གི་རེད་པ། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་བདག་ཁས་ལེན་གྱི་རེད་པ། རང་རྐྱ་ཐུབ་པའི་རྫས་ཡོད་སྟོང་པའི་བདག་ཁས་ལེན་གྱི་མ་རེད་པ། བདག་མེད་ཁས་ལེན་གྱི་མ་རེད་པ། བྱས་ཙང་བདག་མེད་སྟོན་པ་དེ་ལ་ཡང་ཨ་ནི་གནས་མ་བུ་པ་དག་གིས་རྩོད་པ་རྒྱག་གི་རེད། བྱས་ཙང་ལུང་གཞན་ལ་ཡང་རང་གཞན་དག་རྩོད་བཅས་ཕྱིར་ན་དོར་བྱར་འགྱུར། རྩོད་པ་དང་བཅས་པར་འགྱུར་གྱི་རེད་པ། དེ་ཙང་ད། དེ་དག་ཀྱང་དོར་བྱ་ཡིན་པར་ཐལ། དེ་དག་ཀྱང་དོར་བྱར་ཐལ། དེ་དག་ཀྱང་དོར་བྱར་འགྱུར་བར་ཐལ། རྩོད་པ་དང་བཅས་པའི་ཕྱིར་རོ། ཐུབ་པའི་བཀའ་སྤྱི་དང་། ཁྱད་པར་དུ་བར་དོ་ཡོད་པར་བསྟན་པའི་ལུང་། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པར་བསྟན་པའི་ལུང་། མ་རེད་པས། དེ་ལ་ཡང་རང་གི་སྡེ་པ་དག་གིས་རྩོད་པ་ཡོད་རེད། བར་དོ་ཡོད་པར་བསྟན་པའི་ལུང་ལ་ཕལ་ཆེར་སྡེ་པའི་རྩོད་པ་ཡོད་རེད། ཕལ་ཆེར་སྡེ་པའི་རྩོད་པ་ཡོད་རེད། བར་སྲིད་ཡོད་པར་སྟོན་པ་དེ་ཕལ་ཆེར་སྡེ་པའི་བཀའ་ཁས་མི་ལེན་པ་རེད། རང་རྐྱ་ཐུབ་པའི་རྫས་ཡོད་མེད་པར་སྟོན་པ་དེ་ལ་ཡང་། དེ་ནས། མང་བཀུར་སྡེ་པ་དེ་ཚོས་ཁས་ལེན་གྱི་མ་རེད། མང་བཀུར་སྡེ་པ་དེ་ཚོས་ཁས་ལེན་གྱི་མེད་པ་རེད། དེ་ལྟར་རྩོད་པ་ཡོང་དགོས་པ་རེད། དེ་ཙང་ཀ་རྩོད་པ་ཡོད་པ་ཙམ་ཞིག་སངས་རྒྱས་བཀའ་མ་ཡིན་པ། བཀའ་ཡིན་པ་ཁས་ལེན་མི་རིགས་ན། དེ་དག་ཀྱང་ཐུབ་པའི་ལུང་སྤྱི་ཡང་སངས་རྒྱས་ཀྱི་བཀའ་ཁས་མི་ལེན་པར་ཐལ། ཁས་ལེན་མི་རིགས་པར་ཐལ། བྱེ་བྲག་ཏུ་བར་དོ་ཡོད་པར་སྟོན་པའི་ལུང་དང་རང་རྐྱ་ཐུབ་པའི་རྫས་ཡོད་མེད་པར་སྟོན་པའི་ལུང་དེ་ཚོ་ཡང་སངས་རྒྱས་བཀའ་ཁས་ལེན་མི་རིགས་པར་ཐལ། རྩོད་བཅས་ཕྱིར་རོ། རྩོད་པ་དང་བཅས་པའི་ཕྱིར་རོ། འོ་དོ་དོན་དག་དེ་རེད། ད་དོན་དག་དེ་བྱས་བྱས། ད་དེ་ལུང་གིས་གྲུབ་པ་རེད། རེད་པས། ལུང་གིས་གྲུབ་པ་རེད། ད་རིགས་པས་གྲུབ་པ་རེད། མར་མར་མར་མར། ད་རིགས་པས་གྲུབ་པ་ཟེར་ན་འདྲ། རྣལ་མའི་རིགས་པས་གྲུབ་པ། རྣལ་མའི་རིགས་པས་གྲུབ་པ་དེ་ལ་བཞི་ཡོད་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་ན་དགྲ་བཅོམ་པ་དང་མྱང་འདས་ཐོབ་པ་མི་སྲིད་པ་བསྟན་པ། མི་རྟག་སོགས་16་བསྒོམས་པའི་ལམ་ཙམ་ཞིག་གིས། ཨ་ནི། དགྲ་བཅོམ་པ་མ་ཐོབ་པ་བསྟན་པ། ཨ་ནི་དེ་དང་འགལ་བ་བསྟན་པ་བྱས། དེས་ན་ཐར་པ་ཙམ་འདོད་པས་ཀྱང་སྟོང་ཉིད་རྟོགས་དགོས་པ་བསྟན་པ་ཟེར་འདུག་ད་དེ་དང་པོ་དེ་རེད་ཤག་ད་དངོས་སྨྲ་བས་དེ་འདྲ་ཟེར་གྱི་ཡོད་རེད་པས། དངོས་པོ་རང་བཞིན་མེད་པར་རྟོགས་བྱས་བྱས། བདེན་པ་མེད་པར་རྟོགས། དེ་ལ་བརྟེན་ནས་ཐར་པ་ཐོབ་ཀྱི་རེད་ཟེར་བ་དེ་ལ་རྩོད་པ་ཡོང་གི་ཡོད་རེད། ད་དེ་ཡང་རེད་མི་འདུག་རྟེན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ནི། མྱ་ངན་འདའ་བར་དཀའ་བར་གནས། ཞེས་པ་རེད། ད་གྲུབ་པ་ཙམ་གྱིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རྟོགས་པའི་གྲུབ་པ་གྲོལ་ལམ་དེ་ཙམ་ཞིག་གིས་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་ཡོད་ན། ད་སྐྱོན་ཡོད་རེད་ཟེར་ཏེ། གྲུབ་མཐའ་འོག་མ་དག་གི་ལུགས་རེད་པས་ཏེ། དངོས་སྨྲ་བ་དག་གིས་དེ་འདྲ་ཟེར་གྱི་རེད་པས། རྟེན་རྩ་དགེ་སློང་ཉིད། དགེ་སློང་ཉིད་ཀྱང་དཀའ་ད། བདེན་པ་མཐོང་བས་གྲོལ་གྱུར་ཅིག་སྟོང་ཉིད་མཐོང་བས་ཅི་ཞིག་བྱ། རེད་པ། མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་རྟོགས་ཟིན་གོམས་པར་བྱས་པ་ལ་བརྟེན་ནས་གྲུབ་པ་མྱང་འདས་ཐོབ་ཐུབ་ཀྱི་རེད། ལུང་འདི་ནས་བཤད་པའི་རང་བཞིན་མེད་པར་རྟོགས་པའི་སྟོང་ཉིད་བསྒོམས་པའི་དགོས་པ་ཅི་ཞིག་བྱ། ཟེར་གྱི་རེད་པས། བདེན་པ་མཐོང་བས་གྲོལ་གྱུར་ཅིག་སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་བས། བདེན་པ་མངོན་སུམ་མཐོང་བས་ལ་ཨ་ནི་འཁོར་བ་ལས་གྲོལ་ཐུབ་ཀྱི་རེད། ཨ་ནི་དེའི་དོན་དུ་སྟོང་ཉིད་རྟོགས་པས་ཅི་ཞིག་བྱ། དེ་ཟེར་བ། འོ་དེ་ཟེར་གྱི་རེད། དེ་ལ་བདེན་པ་མངོན་སུམ་མཐོང་བ་ཙམ་གྱིས་སྟོང་ཉིད་འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་ན་ཟེར། ད་འདི་ཟེར། རྟེན་རྩ་དགེ་སློང་ཉིད་ཡིན་ན་ཟེར། རྟེན་རྩ་དགེ་སློང་ཉིད་ཡིན་ན་ཟེར། ད་ཉན་ཐོས་དགྲ་བཅོམ་པ་ལ་སོགས་པ། བསྟན་པའི་གཏད་རབས་བདུན་ལ་སོགས་པ། མདོ་བཙུན་འོད་སྲུང་ཆེན་པོ་ལ་སོགས་པ། མདོ་བཙུན་བསྟན་པའི་རྩ་བ་རེད་ཟེར་གྱི་རེད་པས། གཅིག་ནས་བསྟན་པའི་རྩ་བ་རེད། སངས་རྒྱས་བསྟན་པ་ཟེར་མཁན་དེ་ཨ་ནི་ཅིག་གཙོ་གཙོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་བསྟན་པའི་གཏད་རབས་བདུན། འོ་ཅིག་བོད་ཀྱི་དགྲ་བཅོམ་དེ་ནས་ལྔ་སྡེ་ལ་སོགས་པ་ལ་གཙོ་བོ་གསུངས་པ་རེད། དགེ་སློང་དག་ལ་གཙོ་བོ་གསུངས་པ་རེད། དགེ་སློང་དག་ལ་གཙོ་བོ་སྤྲད་པ་རེད། བསྟན་པའི་བདག་པོ་དགེ་སློང་དག་ལ་གཙོ་བོ་སྤྲད་ནས་ཨ་ནི་རིམ་པས་རིམ་པས་རིམ་བཞིན་རིམ་བཞིན་རིམ་བཞིན། ཨ་ནི། བསྟན་པའི་གཏད་རབས་བདུན་ལ་སོགས་པ་རིམ་པས་མར། གཅིག་གིས་གཅིག་གི་བསྟན་པའི་རྩིས་སྤྲད་བྱས་བྱས། བསྟན་པའི་ཀ་བ་ནང་བཞིན། བསྟན་པའི་གཙོ་བོ་བྱས་བྱས་འདུག་བྱས་བྱས། སངས་རྒྱས་བསྟན་པ་ཟེར་མཁན་གཙོ་བོ། འདུལ་བའི་བསྟན་པ་རེད། སངས་རྒྱས་བསྟན་པ་གནས་མ་གནས་ཟེར་མཁན་དེ་གཙོ་བོ་འདུལ་བ་ལ་གསུང་གི་འདུག་ག་སྤྱིར་སངས་རྒྱས་བསྟན་པ་དེ་ཨ་ནི་ཅིག་དགེ་འདུན་སྡེ་ལ་རག་ལས་པ་རེད། དགེ་འདུན་སྡེ་དེ་དགེ་འདུན་འདུལ་ཁྲིམས་ལ་རག་ལས་པ་རེད། བྱས་བྱས་ད་གཞི་དེ་ན་ཨ་ནི་ཅིག་དགེ་འདུན་གྱི་འདུལ་ཁྲིམས། ལྷག་པར་དུ་དེ་ནི་ཅིག་ད་གཞི་གསུམ་གྱི་ཉམས་ལེན། གཞི་གསུམ་ཉམས་ལེན་ཨ་ནི་ཡག་པོ་ཡོད་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་གནས་པ་ཡག་པོ་གནས་པ་དང་། དེ་ན་གཞི་གསུམ་ཉམས་ལེན་ལ་སོགས་པའི་འདུལ་བའི་སྡོམ་པ་འབོགས་ཆོག་རེད། གཞི་གསུམ་ཉམས་ལེན་རེད། མདོ་མཛོད་སྐོར་དེ་ཚོ་མེད་ན་ཨ་ནི་ཅིག་ད་སངས་རྒྱས་ཀྱི་བསྟན་པ་མེད་པ་འདྲ་པོ། འོ་དེ་འདྲ་བརྩི་བ་རེད་པས། སངས་རྒྱས་བསྟན་པ་གནས་མ་གནས་ཟེར་མཁན་དེ་གཙོ་བོ་འདུལ་བའི་བསྟན་པ་གནས་དང་མ་གནས་ལ་བརྩི་བ་རེད། དར་ཞིང་རྒྱས་པ་ཡོང་དང་མ་ཡོང་ཟེར་མཁན་དེ་གཙོ་བོ་འདུལ་བའི་བསྟན་པ་ལ་བརྩི་བ་རེད། འོ་དེ་འདྲ་ཡིན་ཙང་། སྤྱིར་དགེ་འདུན་ཟེར་མཁན་དེ་ཨ་ནི་ཅིག་འདུལ་བའི་བསྟན་པའི་ཁུར་བསྣམས་མཁན་ཟེར་ན་འདྲ། ཀ་བ་འདྲ་པོ་ཡོད་ན་མེད་ན་དགེ་སློང་རེད། དེའི་ནང་ནས་ཀྱང་ད་ཉན་ཐོས་འོད་སྲུང་ཆེན་པོ་ལ་སོགས་པའི་བསྟན་པའི་གཏད་རབས་བདུན་དང་། འོ་མདོ་མཛོད་ཨ་ནི་ཅིག་ད་བསྟན་པའི་རྩ་བ་རེད། དོན་དམ་པའི་དགེ་སློང་རེད། དོན་ལ་དོན་དམ་པའི་དགེ་སློང་རེད། དགེ་སློང་དེ་ལ་ང་རང་ཚོ་ དགེ་འདུན་དཀོན་མཆོག་ཟེར་མཁན་དེ་ལ་ཀུན་རྫོབ་པའི་དགེ་འདུན་དཀོན་མཆོག་དོན་དམ་པའི་དགེ་འདུན་དཀོན་མཆོག་ཡོད་རེད་པས། སྐྱབས་གསུམ་ནང་འདུག་པས། འོ་དོན་དམ་པའི་དགེ་འདུན་དཀོན་མཆོག་ཟེར་དུས་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་གང་ཟག་འོ་དོན་དམ་པའི་དགེ་འདུན་དཀོན་མཆོག་ཟེར། རེད་པས། སྟོང་ཉིད་མངོན་སུམ་རྟོགས་པའི་འཕགས་པའི་གང་ཟག་དོན་དམ་པའི་དགེ་འདུན་དཀོན་མཆོག་ཟེར་དུས་ད་བསྟན་པའི་གཏད་རབས་བདུན་ལ་སོགས་པའི་དགྲ་བཅོམ་པ་དེ་ཚོ་ད་སྟོང་ཉིད་མངོན་སུམ་རྟོགས་པའི་འཕགས་པའི་དགེ་འདུན་རེད། དོན་དམ་པའི་དགེ་འདུན་ནམ་བསྟན་པའི་རྩ་བ་རེད། དེ་དག་ཀྱང་ཨ་ནི་དོན་དམ་པའི་དགེ་འདུན་ནམ་བསྟན་པའི་རྩ་བར་བཞག་པ་དཀའ་བ་ཡིན་པར་ཐལ། དོན་དག་དེ་རེད། བསྟན་རྩ་དགེ་སློང་ཉིད་ན་དགེ་སློང་ཉིད་ཀྱང་བཞག་དཀའ་བར་གནས་ཏེ་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་རོ། ཁྱེད་རང་ལྟར་ན། ཁྱེད་རང་ལྟར་ན། ཐུན་མོང་བའི་གཞུང་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་རྟོགས་ཚེ་གོམས་པར་བྱས་པ་ཙམ་གྱིས་དགྲ་བཅོམ་པའི་འབྲས་བུ་ཐོབ་ནུས་ཀྱི་ཡོད་ན། ཁྱེད་རང་གིས་འདོད་པའི་ཨ་ནི་དགྲ་བཅོམ་པ་དེ་དག་ཆོས་ཅན། བསྟན་པའི་རྩ་བའམ་དོན་དམ་པའི་དགེ་སློང་མ་ཡིན་པར་ཐལ། ཆོས་ཐམས་ཅད་རང་བཞིན་དང་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་རོ། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་རོ། བསྟན་རྩ་དགེ་སློང་ཉིད་ན་དགེ་སློང་ཉིད་ཀྱང་བཞག་པར་དཀའ་སྟེ། དགྲ་བཅོམ་པ་ཉེར་སྦས་ལ་སོགས་པའི་བསྟན་པའི་གཏད་རབས་བདུན་ལ་སོགས་པ། དེ་དག་ཀྱང་དེ་ནི་བསྟན་པའི་རྩ་བ་དང་དོན་དམ་པའི་དགེ་སློང་ཉིད་ཀྱང་བཞག་པར་དཀའ་བར་ཐལ། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་རོ། དགེ་སློང་ཉིད་ཀྱང་བཞག་པར་དཀའ་སྟེ། སྟོང་ཉིད་མ་རྟོགས་པའི་དགྲ་བཅོམ་པ་ཐོབ་པ་མི་སྲིད་པའི་ཕྱིར་རོ། སྟོང་ཉིད་མ་རྟོགས་པའི་དགྲ་བཅོམ་པ་ཐོབ་པ་མི་སྲིད་པའི་ཕྱིར་རོ། དེ་མི་སྲིད་པའི་རྒྱུ་མཚན་ག་རེ་ཟེར། སྟོང་ཉིད་མ་རྟོགས་བར་དུ་དགྲ་བཅོམ་པའི་འབྲས་བུ་ཐོབ་མི་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ནི་དམིགས་དང་བཅས་རྣམས་ཉིད། མྱ་ངན་འདའ་བར་དཀའ་བ་ནས། སེམས་བདེན་འཛིན་གྱི་མཚན་འཛིན་གྱི། དེ་འདྲས་ཀྱི་བདེན་པའི་དམིགས་པ་དང་བཅས་པ་ཡིན་ན། ཨ་ནི་མྱ་ངན་དེ་ཕུང་པོ་ལས་འདས་པ་དེ་ཤིན་ཏུ་ནས་ཀྱང་དཀའ་བ་རེད་ལ་ཡོད་མ་རེད་ཟེར་ན། དེ་མདོ་དག་ལ་དེ་གཉིས་དེ་གཅིག་པ་རེད། དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད་ཟེར་སོང་ངས། འོ་དེ་གཅིག་པ་རེད། དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད་ཟེར་བ་ནང་བཞིན་བྱས་བྱས། སེམས་དམིགས་པ་དང་བཅས་པ་རྣམས་ལ། བདེན་འཛིན་དམིགས་པ་དང་བཅས་པ་རྣམས་ལ། ཐར་པ་མེད། དེ་ལྟར་སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདའ་བར་དཀའ་བ་ནས། སེམས་བདེན་འཛིན་དམིགས་པ་དང་བཅས་པ། སེམས་འཛིན་དམིགས་པ་དང་བཅས་བཞིན་དུ་མྱ་ངན་དེ། མྱ་ངན་ཟེར་ན་ག་ཟེར། སྡུག་བསྔལ་ལས་བྲལ་བ་ཟེར་གྱི་རེད་པས། ཕུང་པོ་ལས་འདས་པ་ཟེར་གྱི་རེད་པས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་འདས་པ་དེ་ལ་ཕུང་པོ་ལས་བྲལ་བ། ཕུང་པོ་བླང་མ་དགོས་པ་བྱུང་བ་དེ་ལ་ཟེར་བས། ཕྱིན་ཆད་ཕུང་པོ་དེ་བླང་མ་དགོས་པ་ཅིག་བྱུང་སོང་ན་མྱ་ངན་ལས་འདས་པ་ཟེར་གྱི་རེད་པས། མྱ་ངན་ནི་སྡུག་བསྔལ་དེ་དང་བྲལ་བ་ཟེར་ན་ད་སྡུག་བསྔལ་དང་བྲལ་བ་ཟེར་གྱི་རེད་པ། འོ་འདི་དགྲ་བཅོམ་པའི་འབྲས་བུ་ཐོབ་སོང་། དགྲ་བཅོམ་པ་ཟེར་ན་མྱ་ངན་ལས་འདས་པ་ཟེར་ན་གཅིག་པ་རེད་པ། མྱ་ངན་ཟེར་ཕུང་པོ་ལ་ཟེར། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་མྱ་ངན་ཟེར། འདི་བླང་མ་དགོས་པ་བྱུང་བ་དེ་ལ་མྱ་ངན་ལས་འདས་པ་ཟེར་བ། དེ་ཡིན་ཙང་མྱ་ངན་འདའ་བར་དཀའ་བ་ནས། སེམས་དམིགས་པ་དང་བཅས་བཞིན་དུ་མྱ་ངན་ལས་འདས་པ་ཐོབ་ཐུབ་ཀྱི་མ་རེད་ཟེར། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདའ་བར་དཀའ་བ་ནས་ཟེར། དཀའ་བ་ནས་ཟེར། དགྲ་བཅོམ་པ། དེ་ནི་ཉན་རང་དགྲ་བཅོམ་པ་དེ་ཚོ་ལ་གཙོ་བོ་དེ་ནི་པའི། ག་རེ་ཟེར་དགོས་རེད། བསྟན་པའི་རྩ་བ་ཟེར་དགོས་པའི་རྒྱུ་མཚན་འདྲ་བོ་དེ། བསྟན་པའི་རྩ་བ་ཟེར་དགོས་པའི་རྒྱུ་མཚན་འདྲ་བོ་དེ། སོ་ཐར་གྱི་སྡོམ་པ་དེ། སོ་སོ་ཐར་པའི་སྡོམ་པ་དེ་བསྟན་པའི་རྩ་བ་ཡིན། དེ་ཉམས་སུ་ལེན་པའི་རྟེན་གྱི་གང་ཟག་གཙོ་བོ་དེ་ལ། ད་དེ་ཚོ། ཉན་རང་དེ་ཚོ་གཙོ་བོ་ཡིན་པ་རེད། ཐེག་པ་དམན་པའི་གཞུང་དེ་ཚོ་ཉན་རང་དེ་ཚོ་གཙོ་བོ་ཡིན་པ་རེད། དེའི་རྒྱུ་མཚན་ཉན་རང་དགྲ་བཅོམ་པ་དག་ལ་བསྟན་པའི་རྩ་བ་ཟེར། བསྟན་པའི་རྩ་བ་སོ་སོ་ཐར་པའི་སྡོམ་པ་རེད། དེ་ཉམས་སུ་ལེན་པའི་རྟེན་གྱི་བྱེད་པོ་གཙོ་བོ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཉན་རང་དགྲ་བཅོམ་པ་ལ་བསྟན་པའི་རྩ་བ་ཟེར། ཡང་ཉན་ཐོས་དགྲ་བཅོམ་པ་རྣམས་ཀྱིས་དེ་ནི་སངས་རྒྱས་ལས་དངོས་སུ་ཆོས་ཐོས་བྱས་བྱས། ཆོས་དངོས་སུ་ཐོས། ཨ་ནི་འོད་སྲུང་ཆེན་པོ་ལ་སོགས་པའི་རིམ་བཞིན། རིམ་བཞིན་དུ་ཨ་ནི་བསྟན་པ་གཅིག་ནས་གཅིག་ཏུ་བརྒྱུད་དེ་བསྟན་པ་འཇིག་རྟེན་ཁམས་འདིར་ཡུན་རིང་དུ་གནས་པར་མཛད་པ་རེད། བསྟན་པའི་གཏད་རབས་བདུན་སོགས་ཀྱི་བསྟན་པ་རིང་དུ་གནས་པར་མཛད་པ་ཡིན་ཙང་ཨ་ནི་གནས་བརྟན་16་ལ་སོགས་པ། བསྟན་པའི་གཏད་རབས་བདུན་ལ་སོགས་པ། མདོ་ཚོ་ལ་ཨ་ནི་བསྟན་པའི་རྩ་བ། བསྟན་པའི་རྩ་བ་ད་དོན་དག་གོ་རྒྱུ་གཉིས་འདུག་གས། གཅིག་ནི་སོ་སོ་ཐར་པའི་སྡོམ་པ་དེ་བསྟན་པའི་རྩ་བ་རེད། དེ་ཉམས་སུ་ལེན་བྱེད་ཉམས་སུ་ལེན་པ་པོ་གཙོ་བོ་གང་ཟག་གནས་བརྟན་16་དང་། གཏད་རབས་བདུན་དང་། ཉན་རང་དེ་ཚོ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ཉན་རང་དགྲ་བཅོམ་པ་ལ་བསྟན་པའི་རྩ་བ་ཟེར་གྱི་རེད། ཡང་ན་སྟོན་པ་ལས་ཆོས་དངོས་སུ་ཐོས་ནས་རིམ་བཞིན་གཅིག་ནས་གཅིག་ཏུ་བརྒྱུད་དེ་བསྟན་པའི་གཏད་རབས་སོགས་པ་རིམ་བཞིན་མར་བརྒྱུད་དེ་བསྟན་པ་འཇིག་རྟེན་ཁམས་འདི་ལ་རིང་དུ་གནས་པར་བྱེད་པ་པོ་ཡིན་པའི་རྒྱུ་མཚན་གྱིས་དེ་དག་ལ་བསྟན་པའི་རྩ་བ་ཟེར་གྱི་རེད། བསྟན་པའི་རྩ་བ་ཟེར་དགོས་པའི་རྒྱུ་མཚན་དེ་ཡིན་ཙང་བསྟན་རྩ་དགེ་སློང་ཉིད་ཡིན་ན་ཟེར་མཁན་དེ། བསྟན་པའི་རྩ་བ་བསྟན་པའི་རྩ་བ་ཟེར་དགོས་པའི་རྒྱུ་མཚན་ཐུག་ས་རེད། འོ་དེ་དགེ་སློང་ངམ་དོན་དམ་པའི་དགེ་སློང་ཉིད་ཡིན་ན་ཟེར། ཁྱེད་རང་ལྟར་ན་དེ་དོན་དམ་པའི་དགེ་སློང་ངམ་དགྲ་བཅོམ་པ་ཉིད་དུ་བཞག་པར་དཀའ་བར་ཐལ། དངོས་པོ་རང་བཞིན་མེད་པ། རང་བཞིན་གྱིས་སྟོང་པ་རྟོགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་རོ། འོ་ཐུག་ད་དེ་འདྲ་ཅིག་འགྲིག་པ་རེད། འདི་རེད་བ་རེད་པས། 400་པ་ལས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་ཚེ་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། ཡང་ནས་འདི་ནས་ཡང་ནས་སྐྱེ་བར་འགྱུར། ལམ་གཙོ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགལ་མེད། འགལ་མེད་ལྟ་བུ་ཕན་ཚུན་ནི། རྒྱུ་རྐྱེན་གྱིས་ནི་འཁོར་བར་འགྱུར་ཟེར་བས། འོ་དེ་འདྲ་རེད་བ། དེ་ཇི་སྲིད་ཕུང་པོ་བདེན་པར་འཛིན་པ་ཇི་སྲིད་དུ་ཟེར་བས། གལ་སྲིད་ཉན་རང་དགྲ་བཅོམ་པས་སྟོང་ཉིད་རྟོགས་མེད་ན་ཟེར་ད། སྟོང་ཉིད་རྟོགས་མེད་ན་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་མ་རེད་ཟེར། དོན་དམ་པའི་དགེ་འདུན་ཡོང་སྲིད་ཀྱི་མ་རེད་ཟེར། དེ་ག་རེ་ཟེར་ན། ཇི་སྲིད་ཕུང་པོ་བདེན་པར་འཛིན་པ། བདེན་འཛིན་ཞེན་ཡུལ་གསུམ་འཆུག་མ་ནོར་བ་ཇི་སྲིད་ཡོད་པ་དེ་སྲིད་དུ། ངར་འཛིན་ཡོང་གི་རེད། ངར་འཛིན་པའི་ངར་འཛིན་ཡོང་གི་རེད། ངར་འཛིན་ཡོད་ན་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཆགས་སྡང་གི་ལས་བསགས་ཀྱི་རེད། ལས་ཀྱི་དབང་གིས་ཨ་ནི་འཁོར་བ་འགལ་མེད་འཁོར་ལོ་ནང་བཞིན་འཁོར་གྱི་རེད། བྱས་ཙང་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དུ་ལ་ངར་འཛིན། ངར་འཛིན་ཡོད་ན་ཡང་ལས་དེ་ལས་དང་ཉོན་མོངས་སྡུག་བསྔལ་གསུམ་པོ་དེ་རིམ་བཞིན་འཁོར་ལོ་འཁོར་གྱི་སྐྱེ་གི་རེད། དེ་ཡོང་གི་འཁོར་བ་འཁོར་འགྲོ་གི་རེད་ཟེར་བས། དེ་ཡོང་གི་འཁོར་བ་འཁོར་འགྲོ་གི་རེད་ཟེར། བྱས་ཙང་ཀ་གལ་སྲིད་ཉན་རང་དགྲ་བཅོམ་པས་སྟོང་ཉིད་རྟོགས་མེད་ན་ཉན་རང་དགྲ་བཅོམ་པ་བསྟན་པའི་རྩ་བ་བཞག་པ་དཀའ་བ་རེད། དོན་དམ་པའི་དགེ་སློང་དུ་བཞག་པ་དཀའ་བ་རེད། མ་རེད་པས། དཀའ་བའམ་ད་མ་ཡིན་དགོས་རེད་ཟེར་བས། མ་ཡིན་དགོས་པ་རེད། མ་ཡིན་དགོས་པའི་རྒྱུ་མཚན་ཐུག་ས་རེད་ཟེར། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་མེད་ན་ཁོ་ཕུང་པོ་བདེན་པར་འཛིན་པ་ཡིན་འཛིན་པའི་རྒྱུ་མཚན་རེད། ཕུང་པོ་བདེན་པར་འཛིན་གྱི་ཡོད་རེད་ད། ཇི་སྲིད་ཕུང་པོ་བདེན་པར་འཛིན་པའི་ཞེན་ཡུལ་གསུམ་འཆུག་མ་ནོར་བ་ཡོད་རེད། དེ་ཡོད་ན་ངར་འཛིན་སྐྱེ་གི་རེད། ངར་འཛིན་ཡོད་ན་དེའི་དབང་གིས་རང་ཕྱོགས་ཆགས་གཞན་ཕྱོགས་སྡང་བའི་ལས་བསགས་གི་རེད། ལས་དབང་གིས་དེ་ནི་འཁོར་བ་འཁོར་གྱི་རེད་ཟེར་རེད། བྱས་ཙང་ཀ་དགྲ་བཅོམ་པ་དོན་དམ་པའི་དགེ་འདུན་དཀོན་མཆོག་ཏུ་བཞག་ཏུ་དཀའ་བ་དང་། བཞག་པ་དཀའ་བ་དང་། དོན་དམ་པའི་དགེ་འདུན་དཀོན་མཆོག་བཞག་པ་དཀའ་བ་དང་། འོ་ཐུག་ཟེར་བྱེད་པ་རེད། དགྲ་བཅོམ་པ་བསྟན་པའི་རྩ་བ་ཡིན་པ་བཞག་པ་དཀའ་བ་དང་། འོ་ཐུག་ཟེར། ཡང་རིགས་པ་ཅིག་བཏང་དགོས་པ་རེད། མི་རྟག་སོགས་16་ད་དཔེར་ན་དངོས་སྨྲ་བས་ག་རེ་ཟེར་བ་རེད་ཟེར་ན། མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་རྟོགས་པ་ཙམ་གྱིས་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་དགོས་ཀྱི་མ་རེད་གསུང་གི་ཡོད་རེད་པས། འདི་ད་རང་རྒྱུད་མན་ཆད་ཕལ་ཆེར་ཚང་མ་རེད་པས། རང་རྒྱུད་མན་ཆད་ཚང་མ་རེད་ད། རང་རྒྱུད་མན་ཆད་རང་སྡེ་ཚང་མ་ལོ། མངོན་པ་ཉིད་ནས་བཤད་པའི་མངོན་པ་ཉིད་ག་རེ། མངོན་པ་གོང་མ་ཟེར་ན་ག་རེ། ཀུན་བཏུས་རེད་བ། མངོན་པ་གོང་མ་ཟེར་ན་ཀུན་བཏུས་རེད་བ། འོག་མ་ཟེར་ན་ག་རེ། མཛོད་རེད་བ། མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་གསུང་གི་ཡོད་རེད་བ། ད་དུས་རྒྱུན་ང་རང་ཚོ་རང་རྒྱུད་པའི་གཞུང་ནས་བཤད་ཡག་བདེན་བཞི་མི་རྟག་16་དེ་རེད་བ། འོ་དེ་རེད་བ། འདི་མངོན་སུམ་དུ་རྟོགས་རྟོགས་སའི་གོམས་པ་བྱས་པ་ལ་བརྟེན་ནས་འཁོར་བ་ལས་གྲོལ་ཐུབ་ཀྱི་རེད་གསུང་མཁན་དེ་ད་རང་རྒྱུད་མན་ཆད་ཚང་མ་གཅིག་མཚུངས་རེད། རང་རྒྱུད་པ་དང་སེམས་ཙམ་པ་དང་ཉན་ཐོས་སྡེ་གཉིས་ཚང་མ། དེ་འདོད་ཀྱི་རེད་པས། དེ་འདོད་ཀྱི་རེད། དེ་ཙམ་གྱིས་སྟོང་ཉིད་རྟོགས་ཐུབ་ཀྱི། སྟོང་ཉིད་རྟོགས་པ་དེ་ནི་རང་བཞིན་མེད་པར་རྟོགས་དགོས་ཀྱི་མ་རེད་ཟེར་གྱི་རེད་པས། ད་རང་རྒྱུད་པའི་དབུ་མ་ཐལ་འགྱུར་བའི་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལྟ་བ་ཡིན་ན་གལ་སྲིད། གལ་སྲིད་མངོན་པ་ཉིད་ནས་བཤད་པའི་བདག་མེད་མངོན་སུམ་རྟོགས་པ་ཙམ་གྱིས་འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་ན། ད་རྟགས་གསལ་འདི་བཏང་བ་རེད། ཉོན་མོངས་སྤངས་པས་གྲོལ་ན་སྟེ་དེ་མ་ཐག་ཏུ་དེར་འགྱུར་རོ། མངོན་པ་ཉིད་ནས་བཤད་པའི་བདག་མེད་མངོན་སུམ་དུ་རྟོགས་ཏེ་གོམས་པ་བྱས་པ་ལ་བརྟེན་ནས་མངོན་པ་ཉིད་ནས་བཤད་པའི་ཉོན་མོངས་མངོན་གྱུར་རིགས་བཞི་སྤངས་པ་ཙམ་གྱིས་དགྲ་བཅོམ་པ་ཐོབ་པར་འགྱུར་བར་ཐལ། མངོན་པ་ཉིད་ནས་བཤད་པའི་ལམ་གྱི་དེ་ཙམ་མ་གཏོགས་ནི་གྲོལ་ཐུབ་ཀྱི་མ་རེད། དེ་ཙམ་ལ་དགྲ་བཅོམ་པ་ཐོབ་པར་བྱེད་ཀྱི་ཡིན་ན་ནི་ཁྱེད་རང་ཧ་ཅང་ཐལ་དྲགས་པ་རེད། དོན་དག་ཐུག་ཟེར་ད་དེ། ཉོན་མོངས་སྤངས་པས་གྲོལ་ན་སྟེ། མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་རྟོགས་པ་ཙམ་གྱིས་མངོན་པ་ཉིད་ནས་བཤད་པའི་ཉོན་མོངས་མངོན་གྱུར་རིགས་བཞི་སྤང་ཐུབ་ཀྱི་ཡོད་རེད། ཨ་ནི་མངོན་པ་ཉིད་ནས་བཤད་པའི་དཔེར་ན། དེ་གསུང་གི་འདུག་ག་ད་ད་ལྟ་ཕལ་ཆེར་དབུ་མ་ལས་རྒྱུ་རེད་པས། དབུ་མ་ལས་རྒྱུ་རེད་བ། ད་མ་བཤད། མང་པོ་མང་པོ་མ་བཤད་ཨ། ད་མང་པོ་རང་མ་བཤད་ཨ། མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་ཟེར་མཁན་ཞིག་འདུག་གས། བདེན་བཞི་མི་རྟག་ཟེར། ད་བདེན་བཞི་མི་རྟག་16་ཟེར་མཁན་དེ་ལ། མངོན་པ་ཉིད་ནས་བཤད་པ་དེ་དང་ལུང་འདི་ནས་བཤད་པ་དེ་ལ་ཕྲ་རགས་ཆེན་པོ་ཡོད་རེད། ཕྲ་རགས་ཆེན་པོ་ཞེ་དྲག་ཡོད་རེད། བདེན་བཞི་མི་རྟག་16་ད་མི་རྟག་པ་དེ་ལ་རྗེ་བཙུན་ཡིག་ཆ་འདྲ་པོ་བྱས་ན་མི་རྟག་པ་དེ་ལ་ཕྲ་རགས་གཉིས་མ་བཞག་པ་རེད་མ་གཏོགས་གཞན་དག་བདེན་བཞི་ཁྱད་ཆོས་16་15་གང་ག་ལ་ཕྲ་རགས་གཉིས་གཉིས་གཉིས་བཞག་རྒྱུ་ཡོད་རེད། ཕྲ་རགས་གཉིས་གཉིས་གཉིས་བཞག་ཡོད། དཔེར་ན་སྡུག་བདེན་འདྲ་པོ་ཆ་བཞག་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་འཇིག་ལྟས་དྲངས་ནས་སྐྱེས་པའི་སྡུག་བདེན། རང་གི་མཚན་ཉིད་གྲུབ་པར་འཛིན་པའི་འཇིག་ལྟས་དྲངས་ནས་སྐྱེས་པའི་སྡུག་བདེན། སྡུག་བདེན་ཁོ་ལ་ཕྲ་རགས། ཀུན་འབྱུང་ལ་ད་ག་ནང་བཞིན་རང་གི་མཚན་ཉིད་གྲུབ་པའི། དེ་ནི་འཛིན་པ་དང་མཚུངས་ལྡན་གྱི་སྲིད་པ་ཕྲ་བ། རང་རྐྱ་ཐུབ་པའི་རྫས་ཡོད་འཇིག་ལྟ་དང་མཚུངས་ལྡན་གྱི་སྲིད་པ་རགས་པ། དེ་ནང་བཞིན་བྱས་བྱས་ད། གང་ག་ལ། སྟོང་པ་ལ་ད་ག་ནང་བཞིན་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ་རྟོགས་པའི་རགས་པ་དང་རང་གི་མཚན་ཉིད་གྲུབ་པ་སྟོང་པ་རྟོགས་པའི་ཕྲ་མོ། འོ་འདུག་བྱས་བྱས་ད་ལམ་བདེན་ལ་ད་ག་ནང་བཞིན་བྱས་བྱས་ཕྲ་རགས་གཉིས་གཉིས་གཉིས་བྱས་བྱས་བདེན་བཞི་མི་རྟག་16་དེ་ལ། ད་རྗེ་བཙུན་ཡིག་ཆ་ལ། མི་རྟག་པ་དེ་ལ་ཕྲ་རགས་གཉིས་བཤད་ཡོད་མ་རེད། དེ་མ་བཤད་པ་ཙམ་མ་གཏོགས་གཞན་ཚང་མ་ལ་བཤད་རྒྱུ་ཡོད་རེད། ད་ཡིག་ཆ་གཞན་ཡིན་ན་བདེན་བཞི་མི་རྟག་16་གང་ག་བྱེད་ཀྱི་རེད། བདེན་བཞི་མི་རྟག་16་གང་ག་ལ་ཕྲ་རགས་གཉིས་གཉིས་གཉིས་ཡོད་རེད། མངོན་པ་ཉིད་ནས་བཤད་པ་དེ་རགས་པ་བྱས། ལུགས་འདི་ནས་ཐལ་འགྱུར་བའི་གཞུང་ནས་བཤད་པ་དེ་ཕྲ་བ་བྱས། འོ་འདུག་སེ། བདེན་བཞི་མི་རྟག་16་ལ་ཕྲ་རགས་གཉིས་གཉིས་གཉིས་བྱེད་ཀྱི་ཡོད་རེད་དེ། ཕྲ་རགས་གཉིས་གཅིག་འགྲོ་རེད། དེ་འདྲ་རེ་རེ་རེ་ཕྲ་རགས་གཉིས་གཉིས་གཉིས་ཕུང་སྡུག་བདེན་ལ་ཕྲ་རགས་གཉིས། ཀུན་འབྱུང་ལ་ཕྲ་རགས་གཉིས། འགོག་པ་ལ་ཕྲ་རགས་གཉིས། ལམ་ལ་ཕྲ་རགས་གཉིས། ཁྱད་ཆོས་16་རེ་རེ་ལ་ཡང་ཕྲ་རགས་གཉིས་གཉིས་གཉིས་གཅིག་འགྲོ་གི་རེད། ཕྲ་རགས་གཉིས་གཉིས་གཉིས་གཅིག་འགྲོ་གི་རེད། དེ་ད་ལྟའི་དོན་དུ་མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་ཟེར་གྱི་ཡོད་རེད། རགས་པ་དེ་རེད། འོ་དེ་མངོན་སུམ་དུ་རྟོགས་ཟིན་གོམས་པ་བྱས་པར་བརྟེན་ནས་ད་ག་རེ། མངོན་པ་ཉིད་ནས་བཤད་པའི་ཉོན་མོངས་སྤོང་ཐུབ་ཀྱི་རེད་པས་ཟེར་ན། ཐུབ་ཀྱི་རེད་ཟེར་གི། ཐུབ་ཀྱི་རེད་ཟེར་གི་ཡིན་ཨ། རེད་ད་ཁ་ཡོད་མ་ད་མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་རྟོགས་ཟིན་གོམས་པ་བྱས་པར་བརྟེན་ནས་མངོན་པ་ཉིད་ནས་བཤད་པའི་ཉོན་མོངས་མངོན་གྱུར་རིགས་བཞི་སྤོང་ཐུབ་ཀྱི་ཡོད་རེད། མངོན་པ་ཉིད་ནས་བཤད་པའི་ཉོན་མོངས་མངོན་གྱུར་རིགས་བཞི་སྤོང་ཐུབ་ཀྱི་ཡོད་རེད། ཡིན་ནའང་ས་བོན་སྤོང་ཐུབ་ཀྱི་ཡོད་མ་རེད་དེ། མངོན་པ་ཉིད་ནས་བཤད་པའི་ཉོན་མོངས་ཕྲ་ཞིང་ཕྲ་བ་དེ་ཚོ་ས་བོན་སྤོང་ཐུབ་ཀྱི་ཡོད་མ་རེད་དེ། མངོན་གྱུར་རིགས་བཞི་མགོ་གནོན་ཐུབ་ཀྱི་ཡོད་རེད། དེ་ཙམ་གྱིས་དགྲ་བཅོམ་པ་ཐོབ་པ་ཟེར་གྱི་ཡོད་ན་ནི་ཨ་ནི་ཉོན་མོངས་སྤངས་པས་གྲོལ་ན་དེ་དེ་མ་ཐག་ཏུ་དེར་འགྱུར་རོ་ཟེར་ཏེ། ཉོན་མོངས་མངོན་གྱུར་རིགས་བཞི་སྤངས་པ་ཙམ་གྱིས་དགྲ་བཅོམ་པའི་གྲུབ་པ་ཐོབ་པར་འགྱུར་རོ་ཟེར་རེད། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་སྤངས་པས་གྲོལ་ན་དེ། ཉོན་མོངས་མངོན་གྱུར་རིགས་བཞི་སྤངས་པས། གྲུབ་པ་མྱང་འདས་ཐོབ་པ་ཡིན་ན་ནི། གྲུབ་པ་གྲོལ་ན་ནི། དེ་མ་ཐག་ཏུ་ཟེར་དུས་མངོན་གྱུར་རིགས་བཞི་སྤངས་པ་ཙམ་གྱིས་ནི། དེའི་ཚེ་དེ་ཉིད་ལ་དེ་ནི་གྲུབ་པ་ཐོབ་པར་འགྱུར་རོ་ཟེར། དེ་ཙམ་ལས་སྤང་ཐུབ་ཀྱི་མ་རེད། མངོན་པ་ཉིད་ནས་བཤད་པའི་ལུང་གིས། མངོན་པ་ཉིད་ནས་བཤད་པའི་ཉོན་མོངས་མངོན་གྱུར་རིགས་བཞི་ཙམ་ལས་སྤང་ཐུབ་ཀྱི་མ་རེད། དེ་སྤངས་པ་ཙམ་གྱིས་གྲུབ་པ་ཐོབ་པར་འདོད་ཀྱི་ཡོད་ན་ཟེར། དེ་འདོད་ཀྱི་ཡོད་ན་དེ་ཙམ་གྱིས་གྲུབ་པ་ཐོབ་པར་འགྱུར་རོ། འདོད་ཟེར་གྱི་འདུག་ན་ཟེར་ད། མངོན་པ་ཉིད་ནས་བཤད་པའི་ཉོན་མོངས་མངོན་གྱུར་རིགས་བཞི་སྤངས་པ་ཙམ་གྱིས་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། གྲུབ་པ་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་འདོད་ཟེར་གྱི་འདུག་ན་ཟེར། འདོད་ཟེར་གྱི་འདུག་ན་ཟེར། འདོད་མི་འདོད་དེ་ཟེར། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱིས་ནོར་བར་མཐོང་བའི་ཕྱིར་རོ། ད་ག་རེ་ཟེར་ན་མངོན་པ་ཉིད་ནས་བཤད་པའི་དགྲ་བཅོམ་པ་ཟེར་མཁན་དེ་ཚོ་མངོན་པ་ཉིད་ཀྱི་གཞུང་ལ་བརྟེན་ནས་བདེན་བཞི་མི་རྟག་16་དེ་ཚོ་བསྒོམ། བསྒོམ་པ་ལ་བརྟེན་ནས། ཨ་ནི། མངོན་པ་ཉིད་ནས་བཤད་པའི་ཉོན་མོངས་མངོན་གྱུར་རིགས་བཞི་ཡང་སྤངས་འགྲོ་གི་ཡོད་རེད། རིགས་བཞི་འགག་འགྲོ་གི་ཡོད་རེད། མངོན་དུ་གྱུར་གི་ཡོད་མ་རེད། ཡིན་ན་ཡང་། མཐར། ཉོན་མོངས་ཀྱི་ས་བོན་སྤངས་མེད་པ་ཡིན་ཙང་། ལུགས་འདིའི་ལྟ་བ་རྟོགས་མེད་པ་ཡིན་ཙང་། འཁོར་བའི་རྩ་བའི་བདེན་འཛིན་མ་རིག་པ་དེའི་ཞེན་ཡུལ་སུན་ཕྱུང་མེད་པ་ཡིན་ཙང་། སླར་ཡང་ཁོ་ཉོན་མོངས་སྐྱེ་ཡོང་གི་རེད། སླར་ཡང་ཉོན་མོངས་མངོན་དུ་གྱུར་ཡོང་གི་རེད། རེ་ཞིག་མཉམ་གཞག་དང་དོན་དུ་གནས་སྐབས་ཉོན་མོངས་མངོན་གྱུར་དེ་མེད་ཀྱང་སླར་ཡང་ཁོ་རྐྱེན་ཚང་ན་ཉོན་མོངས་སྐྱེ་ཡོང་གི་རེད། ཁོ་ཉོན་མོངས་པའམ་འཁོར་བའི་རྩ་བ་དེ་བཅད་ཡོད་མ་རེད་བ། བཅད་ཡོད་མ་རེད། དཔེར་ན་ཤིང་དང་མ་སོང་ན་ན་ཁོ་ཤིང་གི་རྩ་བ་འདྲ་པོ་དེ་བཅད་མེད་པ་ཡིན་ཙང་རེ་ཞིག་ཁོ་ད་ཅིག་སའི་མཚམས་འདྲ་པོ་ཅིག་ལ་དཔེ་ཅུ་ཧྲི་ཧྲི་བ་བ་བཞག་པ་ཡིན་ན་ཡང་། རེ་ཞིག་མངོན་གྱུར་འདྲ་པོ་དེ་ཡང་མངོན་དུ་གྱུར་ཡོང་ཡ་ག་ཡོད་མ་རེད། བཅད་བཞག་པ་རེད་དེ། ཡིན་ནའི་ཁོ་རྩ་བ་དེ་ནས་ག་ཡ་བཅད་ཐུབ་མེད་པ་ཡིན་ཙང་། ཨ་ནི་ཡང་དུས་ཚོད་ངེས་ཅན་ཅིག་སླེབས་ཡོང་དུས་ག་ལ་དེ་ཡང་སླར་ཡང་སྐྱེ་ཡོང་གི་རེད་པས། འོ་དཔེ་དེ་ནང་བཞིན་བྱས་བྱས། ལུགས་འདི་ལྟ་བ་དང་བྲལ་བྱས་བྱས་མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་རྟོགས་ཟིན་གོམས་པ་བྱས་པ་ཙམ་གྱིས། ཨ་ནི། མངོན་པ་ཉིད་ནས་བཤད་པའི་ཉོན་མོངས་མངོན་གྱུར་རེ་ཞིག་སྤངས་འགྲོ་གི་རེད་དེ། རྩ་བ་ནས་སྤང་ཐུབ་ཀྱི་མ་རེད། སླར་ཡང་སྐྱེ་ཡོང་གི་རེད། ཁོ་ཉོན་མོངས་པའི་རྩ་བ་དེ་བཅད་མེད་པ་ཡིན་ཙང་། འཁོར་བའི་རྩ་བ་དེ་བཅད་མེད་པ་ཡིན་ཙང་། བདེན་འཛིན་མ་རིག་པ་དེ་ལ་གང་ཡང་གནོད་སྐྱེལ་མེད་པ་ཡིན་ཙང་། འོ་དེ་ཟེར་དེ་དང་ག་འདོད་མི་འདོད་ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱིས་ནོར་བ། རེ་ཞིག་ཉོན་མོངས་མེད་པ་རེད་དེ། ལས་ཀྱི་དབང་གིས་ཡང་སྲིད་ཕྱི་མ་སླེབས་པ་མཐོང་གི་རེད་ད། ཡང་སྲིད་ཕྱི་མ་སླེབས་པ་མཐོང་གི། འདི་ནང་འདི་འདྲ་གསུངས་པ་རེད། མངོན་པ་ཉིད་ནས་བཤད་པའི་དགྲ་བཅོམ་པ་འགའ་ཞིག་མངོན་པ་ཉིད་ནས་བཤད་པའི་དགྲ་བཅོམ་པ་ཟེར་མཁན་དེ་དགྲ་བཅོམ་པ་མ་རེད་ད། སོ་སོ་སྐྱེ་བོ་ཕལ་ཆེར་མངོན་པ་ཉིད་ནས་བཤད་པའི་དགྲ་བཅོམ་པ་ཟེར་མཁན་དེ་ཕལ་ཆེར་འགྲོ་ས། ཕལ་ཆེར། ཚོགས་ལམ་མ་མི་འདུག་འགྲོ་ས་ཡོད་མ་རེད་ད། ཚོགས་ལམ་འདྲ་ལམ་ག་ཚད་མཐོ་པོ་ཡིན་ན་ད་ཚོགས་ལམ་པ་འདྲ་པོ་ཅིག་བཤད་ཀྱི་རེད་ད་དེ། ད་དེ་མདོ་མདོའི་གཞུང་མདོ་མདོ་ཕལ་ཆེ་བ་ང་རང་ཚོ་ད་དཔྱད་པ་སའི་གཞུང་དང་མདོ་མདོ་ལ་ཕྲ་ཞིབ་ཕྲ་ཞིབ་ཀྱི་རིགས་པས་ལམ་གྱི་ཞིབ་ཆ་གསལ་པོ་ཞེ་དྲག་ཡོད་རེད་མ་གཏོགས་ཆོས་བརྒྱུད་གཞན་གྱི་ནང་ན་འདི་འདྲས་མཐོང་མ་རེད་ད། དེ་ཅག་གང་ཡང་མཐོང་གི་མ་རེད། འདི་འདྲས་ཐ་སྙད་དེ་ཚོ་བྱེད་ཀྱི་མ་རེད། མངོན་པ་ཉིད་ནས་བཤད་པའི་དགྲ་བཅོམ་པ་དགྲ་བཅོམ་པ་མ་རེད་ཟེར་མཁན་འདྲ་པོ་དེ་འདྲས་ད་འདི་འདྲས་ཐ་སྙད་དེ་ཚོ་དེ་ཙམ་མཐོང་གི་མ་རེད། དེ་ཙམ་མཐོང་གི་མ་རེད། དེ་ཙམ་མཐོང་གི་མ་རེད། བྱས་ཙང་མངོན་པ་ཉིད་ནས་བཤད་པའི་གཞུང་། དགྲ་བཅོམ་པ་ཟེར་མཁན་དེ་ཚོ་མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་རྟོགས། མི་རྟག་པ་ཕྲ་བའི་མི་རྟག་མངོན་སུམ་རྟོགས་འགྲོ་རེད་ད། ཡིན་ན་ད་ལུགས་འདི་ལ། ཕྲ་བའི་མི་རྟག་མངོན་སུམ་རྟོགས་པའི་སོ་སྐྱེ་ཁས་ལེན་གྱི་རེད། ཐལ་འགྱུར་ལུགས་འདི་ལ། ཐལ་འགྱུར་ལུགས་ལ་ཡིན་ན་ག་ཚོད་རང་རྒྱུད་མན་ཆད་ལུགས་ལ་ཡིན་ན་མི་རྟག་པ་མངོན་སུམ་རྟོགས་ན་འཕགས་པ་མི་རྟག་ཡོད་མ་རེད་བ། བྱི་བ་ག་རེ་ཟ། བྱི་བ་ལག་ལྡན་འདྲ་བའི་འཕགས་པ་མི་རྟག་འདྲ་བ་ཟེར་བས། ཟེར་བ། འདུ་བྱེད་སྡུག་བསྔལ་སྤོང་མི་ཐུབ་ཟེར་བས། ཟེར་བ། འཕགས་ལམ་མ་ཐོབ་བར་དུ་མི་རྟག་པ་མངོན་སུམ་རྟོགས་པ་ཡོད་མ་རེད་བ། ཡོད་མ་རེད་བ། བདེན་བཞི་མི་རྟག་16་མངོན་སུམ་རྟོགས་པ་ཡོད་མ་རེད་བ། ད་ཐལ་འགྱུར་བའི་ལུགས་འདི་ལ། ཐུན་མོང་བའི་གཞུང་ནས་བཤད་པའི་བདེན་བཞི་མི་རྟག་16་དེ་མངོན་སུམ་རྟོགས་པའི་སོ་སྐྱེ་ཡོད་པ་ཁས་ལེན་གྱི་རེད། དེ་ཙང་མི་རྟག་པ་ཕྲ་མོ་མངོན་སུམ་རྟོགས་པའི་སོ་སྐྱེ་ཡོད་པ་ཁས་ལེན་གྱི་རེད། མི་རྟག་པ་ཕྲ་མོ་མངོན་སུམ་རྟོགས་པའི་སོ་སྐྱེ་ཡོད་པ་ཁས་ལེན་གྱི་རེད། དེ་འདྲ་ཡོད་རེད། བྱས་ཙང་ང་མངོན་པ་ཇི་བཞིན་པའི་དགྲ་བཅོམ་པ་ཟེར་མཁན་དེ། བདེན་བཞི་མི་རྟག་16་མངོན་སུམ་རྟོགས། རྟོགས་ཚེ་གོམས་པར་བྱས་པ་ལ་བརྟེན་ནས་མངོན་པ་ཇི་བཞིན་པའི་བདེན་བཞི། ཉོན་མོངས་མངོན་གྱུར་རིགས་ཤིག་སྤངས་འགྲོ་གི་རེད་དེ། ཡིན་ན་ཡང་ཐ་མ་ཐ་མ་དེ་ལ་ལས་ཀྱི་དབང་གིས་ཡང་སྲིད་ཕྱི་མ་ལེན་པ་མཐོང་གི་རེད་ཟེར། བྱས་ཙང་ཡང་སྔར་གྱི་ལམ་ལ་ཐེ་ཚོམ་ཟ་བྱས་བྱས་འགའ་ཤས་དམྱལ་བར་སྐྱེ་བ་དེ་འདྲ་ཡོད་རེད་གསུངས་པ་རེད། འོ་དེ་ལས་ཀྱིས་ནོན་པ་མཐོང་བ་ཡིན། ད་ཕལ་ཆེར་དེ་ག་བཞག་རྒྱུ་ཁྱད་མི་འགྲོ།